འོ་ལགས་སོ། ད་ཁྱེད་རང་ཚོའི་ཤོག་གུ་34གི་ཐིག་ཕྲེང་དང་པོ་དེ་གཟིགས་ཡ། གསུམ་པ། རྗེས་ཀྱི་ཉམས་ལེན་དང་ཐུན་མཚམས་ཀྱི་ཉམས་ལེན་ནི་འདུག་པས། འོ་དེ་ཤོག་གུ་34ཐིག་ཕྲེང་དང་པོ། ད་དང་པོ་ངས་བློ་ཐོག་ནས་མདོར་བསྡུས་ཅིག་ཞུ་དགོས་ཡ་དེ། ཁྱེད་ཚོའི་སེམས་ནང་ལ་ཡ། ད་སྤྱི་བཏང་ནས་གལ་ཆེན་དེ་ཚོ་ཡང་ཡང་ལབ་དགོས་ཀྱི་འདུག་བ། ཨ་ནི་གཅིག་གིས་དེང་སང་གི་དུས་ཚོད་ཀྱི་ཅིག་མི་ཚོ་བྲེལ་བ་ཚ་དྲགས་པའི་རྐྱེན་གྱིས་ཨ་ནི་རྣམ་གཡེང་གི་རྐྱེན་པས་མང་པོ་བརྗེད་འགྲོ་གི་འདུག་བ། བྱས་ཙང་འདི་ཡིན་པ་ཡིན་ཙང་ད་ད་ལྟ་ག་རེ་ཞུ་འདོད་ཡོད་ལབ་ན། ཐུན་དང་ཐུན་མཚམས་ཟེར་ཡ་དེ་གཅིག་ཕན་གཅིག་གྲོགས་སུ་འགྲོ་དགོས་རེད། ཐུན་གྱི་ཉམས་ལེན་གང་བྱས་པ་དེ་གིས་ཐུན་མཚམས་ཀྱི་སྐབས་ལ་ཡང་ཕན་ཐོགས་ཡོད་བསྡད་མཁན་ཅིག་ཐུན་མཚམས་ཐུན་གྱི་ཉམས་ལེན་དེ་གི་ཤུགས་ཐུན་མཚམས་ལ་སླེབས་ཐུབ་པ་ཅིག་ད་ཡང་ཐུན་མཚམས་རེད་ཟེར་ནས་དཔེ་བག་མེད་བག་ཡངས་དེ་འདྲས་མ་ཡིན་པ། ཐུན་གྱི་སྐབས་ལ་ཉམས་ལེན་བྱེད་བསྡད་པ་དེ་ཐུན་མཚམས་སྐབས་སུ་དྲན་གསོ་བཏང་ནས། ཐུན་མཚམས་ལ་ཉམས་ལེན་བྱེད་པ་དེ་གིས་གཞུག་གུ་ཐུན་བསྡད་ཡོང་དུས་ཡར་རྒྱས་ཞེ་པོ་ཅིག་འགྲོ་བའི་ཡར་རྒྱས་འགྲོ་ཡག་གི་རྐྱེན་དེ་འདྲ་ལ་འགྲོ་ཡག་ཅིག་དགོས་ཀྱི་ཡོད་རེད། བྱས་ཙང་འདི་འདྲ་ཡིན་ཙང་ཨ་ནི་ད་ལན་ངས་དེ་ཐུན་མཚམས་ཀྱི་ཉམས་ལེན་དེ་མདོར་བསྡུས་དེ་འདྲ་མ་ཡིན་པ། མ་བལྟས་ཙམ་ཅིག་གི་རྒྱས་པར་བྱས་ནས་ཞུས་ཡོད། ག་རེ་ཟེར་ན། དེའི་ཨ་ལས་ངས་ལ་བདག་གཞན་མཉམ་བརྗེ་ས་བཅད་ལྔ་ཡི་ཐོག་ནས་ཞིབ་པོ་ཅིག་སྒོམ་རྒྱག་མ་ཐུབ་མཁན་གྱི་དབང་དུ་བཏང་པ་ཡིན་ན་ཡང་། ཐུན་མཚམས་ཀྱི་ཉམས་ལེན་ད་ག་རང་ཅིག་བྱས་བསྡད་པ་ཡིན་ན་ཡང་གང་ལ་གང་འཚམ་གྱི་ཕན་ཐོགས་ཡོང་མཁན་ཅིག་རེད་བསྡད་ཡོད་རེད། དེ་ང་རང་གི་སེམས་ལ་ཡང་ཞེ་པོ་ཅིག་ཕན་ཐོགས་བྱུང་། ངས་དེབ་འདི་རྩོམ་པའི་ཁ་ཐུག་དེ། ཨོ་ད་དེ་ཐུན་མཚམས་ཉམས་ལེན་དེ་འདྲ་ཞིག་བྱས་པ་ཡིན་ན་ཡང་མི་ཞེ་པོ་ཅིག་ཆགས་ཡ་རེད་འདུག་བ་ཟེར་ཅིག་དེ་འདྲ་བྱུང་། དེ་ཡིན་དུས་ཐུན་གྱིས་ཐུན་མཚམས་ལ་ཕན་པ། ཐུན་མཚམས་ཀྱིས་ཐུན་ལ་ཕན་པ་དགོས་ཀྱི་རེད་ཟེར་ཅིག་སེམས་ལ་ཉར། ད་གཉིས་པ་དེ། གང་ལ་ཐོས་པ་མང་བ་ལ་བསམ་པ་མང་བ་འོང་། གང་ལ་བསམ་པ་མང་བ་ལ་སྒོམ་པ་མང་བ་འོང་ལ་རེད། དེ་ཡིན་དུས་ཐོས་པ་ག་ཚོད་མང་ང་བྱེད་མཁན་དེ་ལ་ཆོས་ཀྱི་བསམ་བློ་གཏོང་ཡ་དེ་མང་ང་། ཆོས་ཀྱི་བསམ་བློ་གཏོང་ཡ་དེ་ག་ཚོད་མང་ང་ཡོད་མཁན་ལ་སྒོམ་ཉམས་ལེན་བྱེད་ཡ་དཔེ་མང་པོ་ཡོད་རེད། ཨའོ་ད་ང་སྒོམ་ཉམས་ལེན་བྱེད་ཡ་མང་དྲགས་ནས་དུས་ཚོད་འདང་གི་མི་འདུག་ཟེར་ཨེ་འདྲ་ཅིག་ཡོད་རེད། ཐོས་བསམ་རྒྱ་ཆེན་པོ་མ་བྱས་ན། ཨ་དེ་ཁོ་རང་སྒོམ་རྒྱག་དགོས་རེད་ཟེར་དུས་ཙམ་པ་དུས་ཚོད་དཔེ་ཁོ་ང་ལ་ཆུ་ཚོད་གསུམ་བཞི་ལྔ་ཡོད་ཟེར་ན་ག་རེ་སྒོམ་དགོས་རེད་ཟེར་ན་སྒོམ་ཡ་མི་འདུག་ཟེར་མཁན་ཅིག་ཆགས་འགྲོ་ཡ་ཉེན་ཁ་རེད། ཡོད་ན་ཡང་གཅིག་གཉིས་ཅིག་མ་གཏོགས་མེད་མཁན་ཅིག་བྱས་ཙང་དེ་ཡིན་དུས་ད་ལྟ་དེ་སེམས་ནང་ལ་དེ་བཞག་ནས་ང་རང་ཚོ་མ་སོང་ན། ཆོས་པ་མ་ཡིན་པ་འཇིག་རྟེན་འབའ་ཞིག་གི་པེ་ཤག་འདོད་མཁན་ཡིན་ན་པེ་ཤག་གིས་ཕྱུག་པོ་བཟོ་དགོས་རེད། ང་རང་ཚོ་ཆོས་པ་ཟེར་མཁན་དེ་ཆོས་ཀྱིས་ཕྱུག་པོ་དགོས་རེད། ཆོས་ཕྱུག་པོ་བཟོ་དགོས་རེད། ཁྱོད་རང་ཆོས་པ་ཡིན་ལབ་ཀྱི་འདུག་ཡང་ན་ཆོས་ཀྱི་ཐོག་ལ་ཁྱོད་རང་ག་རེ་ག་རེ་སྟོན་ཡ་ཡོད་ལབ་དུས་ང་འདི་སྒོམ་ཡ་ཡོད། འདི་ཉམས་ལེན་བྱ་ཡ་ཡོད། འདི་ཡོད་འདི་ཡོད་འདི་ཡོད་འདི་བྱ་ཡ་ཡོད་འདི་ཡོད། དུས་ཚོད་ཁོ་རང་འདང་མ་རེད་ཟེར་ཡ་དེ་འདྲ་ཅིག་ཨེ་འདྲ་ཅིག་སླེབས་ན་ཡག་པོ་ཞེ་དྲག་རེད། དེ་འདྲ་ཡིན་པ་ཡིན་དུས་ཙམ་པ་ད་རིང་འདི་ནས་མར་ལྷོད་ལྷོད་གསན་ཨ། ངས་མར་ཡག་པོ་ཅིག་ངོ་སྤྲོད་བྱས། དེ་ཡིན་དུས་ཐུན་མཚམས་ཀྱི་ཉམས་ལེན་ཁོ་རང་བསམ་གྱིས་མི་ཁྱབ་པ་ཅིག་ད་རིང་དེ་རྣམ་པ་ཚོ་ལ་ཡ་ཁྲིད་ཡ་རེད། ད་འདི་ནས་གཟིགས་ཤོག་ཨ། 34། གསུམ་པ། རྗེས་ཀྱི་ཉམས་ལེན་དང་ཐུན་མཚམས་ཀྱི་ཉམས་ལེན་ནི། དེ་ལྟར་ཐུན་གྱི་གནས་སྐབས་སུ། ཨོ་རེད། ད་ད་ལྟ་འདི་ཐུན་མཚམས་འདི་དཔེ་ཉམས་ལེན་བྱེད་ཆོག་ཆོག་ཕ། ཁ་ལག་ལ་མ་སོང་ན་ཟ་ཆོག་ཆོག་བཟོས་བཞག་ཡོད་རེད་བ། འགྲེལ་བཤད་ཞེ་པོ་ཅིག་རྒྱག་དགོས་མ་རེད། རོབ་ཙམ་མ་ཅིག་ཞུས། དཀའ་ས་ལ་སླེབས་ནས་ཏེས་ཏེས་ལབ་མར་འགྲོ་བཞག་གིན་གདའ། གསུམ་པ། རྗེས་ཀྱི་ཉམས་ལེན་དང་ཐུན་མཚམས་ཀྱི་ཉམས་ལེན་ནི། དེ་ལྟར་ཐུན་གྱི་གནས་སྐབས་སུ་བདག་གཞན་མཉམ་བརྗེ་བྱམས་སེམས་བསྒོམས་པའི་རྗེས་སུ། དགེ་བ་བསྔོ་བ་སོགས་བྱས་ནས་ཐུན་མཚམས་སུ་ཇི་ལྟར་བྱ་ཞེ་ན། རྩ་བར་བྱས། ཡུལ་གསུམ་དུག་གསུམ་དགེ་རྩ་གསུམ། རྗེས་ཀྱི་མན་ངག་མདོར་བསྡུས་པ། དེ་ལ་དྲན་པ་བསྐུལ་བའི་ཕྱིར། སྤྱོད་ལམ་ཀུན་ཏུ་ཚིག་གིས་སྦྱང་། ཞེས་གསུངས་བྱས། དོན་ནི། ཐུན་མཚམས་སུ་སྤྱིར་བྱམས་པ་དང་སྙིང་རྗེ་བྱང་ཆུབ་ཀྱི་སེམས་ཇི་ལྟར་བསྐྱེད་པའི་ཚུལ་དང་། རྒྱལ་སྲས་ཀྱི་སྤྱོད་པ་རླབས་པོ་ཆེ་རྣམས་ལ་ཇི་ལྟར་སློབ་པའི་ཚུལ། སྟོན་པའི་གསུང་རབ་དགོངས་འགྲེལ་དང་བཅས་པ་དང་། ཁྱད་པར་དུ་མདོ་ཕལ་ཆེན་དང་གདམས་ངག་འདི་ཡི་རྩ་བ་སྤྱོད་འཇུག་དང་བསླབ་བཏུས། བྱང་ཆུབ་ལམ་རིམ་ཆེ་ཆུང་རྣམས་ཡང་ཡང་ལྟ་ཞིང་། དྲན་ཤེས་དང་ལྡན་པའི་སྒོ་ནས་དབང་པོའི་སྒོ་སྡོམ་པ་སོགས་བྱ། མིག་ཤེས་རྣ་ཤེས་དེ་ཚོ་གི་དབང་ཤེས་ག་བ་ག་ས་ལ་མ་བཏང་བྱས་སྒོ་སྡོམ། བྱས་ཙང་ད་ལྟ་ངས་དྲན་ཐོག་ལ་ཞུ་གི་ཁ་སང་སྔོན་མ་ཞུས་ཡོད། ད་ཚང་མས་ཧུར་ཐག་པ་ཐག་ད་གནང་སོང་། ད་ད་དུང་ཡིན་ན་ཡང་ད་ལྟ་བློ་སྦྱོང་གི་སྒོམ་ཉམས་ལེན་མ་ཚར་བར་དུ་ ད་ལྟ་སྒོམ་ཉམས་ལེན་གཙོ་བོ་བྱེད་པའི་དུས་ཚོད་ཡིན་ཙང་། ཐུན་མཚམས་ལ་ཡ་མོ་བེལ་ཕོན་ཉར་རྒྱུ་མེད་པ། ཨ་ནི་གཅིག་གིས་དེ་བ་ཨིན་ཊར་ནེཊ་དེ་ཚོ་ལྟ་རྒྱུ་མེད་པ། དེ་ནས་གཅིག་གིས་ཚུར་འཛོམས་ནས་སྐད་ཆ་འདྲ་མི་འདྲ་བཤད་བག་ཡངས་ཀྱིས་དེ་འདྲ་བྱེད་རྒྱུ་མེད་པ། ཏོག་ཙམ་མར་ཐུན་དང་ཐུན་མཚམས་ཚང་མ་ཉམས་ལེན་ལ་ཕར་སྒྲིལ་ཐུབ་པ་ཅིག་བྱེད་རོགས་བྱེད་ཟེར་ནས་ཞུ་ཡ་ཡིན། ད་གཞུག་གུ་ཡང་ང་ཚོ་དབུ་མ་དགོངས་པ་རབ་གསལ་དང་དེ་ཚོ་ཁྲིད་དུས་དེ་ནས་དཔེ་སྦྱང་ཡ་མང་དྲགས་ནས་སྒོམ་རྒྱག་དགོས་བསམ་ན་ཡང་ད་ལྟ་ནང་བཞིན་དུས་ཚོད་མང་པོ་རག་གི་མ་རེད། ད་ལྟ་སྒོམ་རྒྱག་ཡའི་དུས་ཚོད་དེ་ལ་མང་སྒོམ་ཉམས་ལེན་ལ་བྱས་བཞག་ན་ཡག་གི་ཡོད་རེད། ད་དེ་ནི་མ་འདུག་བ། ཁྱད་པར་དུ་ག་ས་དེ། དྲན་ཤེས་དང་ལྡན་པའི་སྒོ་ནས་དབང་པོའི་སྒོ་སྡོམ་པ་སོགས་བྱ་ལ། དེ་དག་ཐམས་ཅད་ཀྱང་ད་འདི་རེད། དེ་དག་ཐམས་ཅད་ཀྱང་ཟེར་དུས་སོ་སོའི་ཐུན་མཚམས་ལ་ཉམས་ལེན་སྣ་ཁ་འདྲ་མི་འདྲ་བྱས་པ་ཚང་མ་དམིགས་ཡུལ་དེ། དེ་དག་ཐམས་ཅད་ཀྱང་བྱང་ཆུབ་ཀྱི་སེམས་མ་སྐྱེས་པ་སྐྱེས་པ། སྐྱེས་པ་གོང་འཕེལ་དུ་འགྱུར་བའི་ཐབས་སུ་གཅིག་གྱུར་བྱ། དེ་རྟགས་རྒྱབ། རེད་སོང་ང་། སྐོར་ར་རྒྱབ་བྱས། ཉམས་ལེན་སྣ་ཚོགས་པ་ཐམས་ཅད་ཀྱི་དམིགས་ཡུལ་དེ་ཐུན་གྱི་སྐབས་ལ་བྱང་ཆུབ་ཀྱི་སེམས་སྒོམ་བདེ་བ་དེ་ཡར་རྒྱས་འགྲོ་བའི་ཆེད་དུ་བྱེད་དགོས་རེད་ཟེར། ག་རེ་ཟ། གཞུག་གུ་ཁྱེད་རང་ཚོ་མར་ཐོན་ཡོང་གི་རེད། མ་གི་འོག་ལ་ཡང་ཡོད་རེད། ག་རེ་ཟ། དོལ་ཆོད་དུ་སྦྱང་ཟེར་ཡ་འདྲ་པོ་དང་། ཨ་ནི་དེ་འདྲས་ཀྱི་ཨ་ནི་ཡོད་རེད། བྱས་ཙང་འདི་ཡིན་དུས་གཅིག་གཅིག་ལ་ཕར་སྒྲིལ་དགོས་པ་ཚང་མ། ད་འདི་ནི་མ། ད་དེ་བྱེ་བྲག་ཏུ་རང་གི་དབང་པོ་དྲུག་གམ་བློ་ལ་ཡུལ་ཡིད་དུ་འོང་བ་དང་མི་འོང་བ་བར་མ་གསུམ་ཤར་བ་ན་ཡུལ་ཡིད་དུ་འོང་བ་ལས་ད་དེ་རེད། ཁྱད་མཚར་ཞེ་པོ་རེད་ད། ཡིད་ཤེས་དེ་ང་རང་ཚོ་མང་ཆེ་བ་ཅིག་ག་རེ་ཡོད་ལབ་ན། ཡིད་ཤེས་དེ་དབང་ཤེས་ཀྱི་རྗེས་སུ་འབྲང་། དབང་ཤེས་དེ་དབང་པོ་ལ་སྣང་བའི་དོན་དེ་གི་རྗེས་སུ་འགྲོ་གི་ཡོད་རེད། ཁྱད་མཚར་ཞེ་པོ་རེད། དེ་འདྲ་ཡིན་ཙང་ཉམས་ལེན་གདིང་མ་དེ་ཡིད་ཤེས་ཀྱིས་བྱེད་དགོས་རེད་བ། ད་ཡིད་ཤེས་ལ་སྣང་བ་འདྲ་མི་འདྲ་མང་པོ་ཉམས་ལེན་ལ་གེགས་བྱེད་མཁན་ཡོང་ཡ་དེ་དབང་ཤེས་ཀྱི་ཐོག་ནས་ཡོང་གི་ཡོད་རེད། དེ་ཡིན་ཙང་དབང་པོ་སྒོ་སྡོམ་ཡ་དེ་ལས་དང་པོ་བ་ལ་གལ་ཆེན་པོ་རེད། རང་གི་དབང་པོ་དྲུག་གམ་བློ་ལ་ཡིད་དུ་འོང་བ་དང་མི་འོང་བ་དེ་འདྲས་ཨ་ནི་ཤར་གྱི་རེད་བྱས། ད་འདི་ཤར་དུས་ག་རེ་བྱེད་ག་ཟེར་ད། ཡུལ་ཡིད་དུ་འོང་བ་ཤར། ཡུལ་ཡིད་དུ་མི་འོང་བ་ཤར། བར་མ་ཤར་ཡོང་དུས་ང་ཚོ་བློ་ལ་ཡ་ག་རེ་བྱེད་ཀྱི་རེད་ལབ་ན། སྐྱེ་བ་མང་པོ་ནས་གོམས་པའི་དབང་གིས་དུག་གསུམ་ཉོན་མོངས་སྐྱེ་གི་རེད། ཡིད་མི་འོང་བར་མ་གསུམ་ཤར་བ་ན་ཡུལ་ཡིད་དུ་འོང་བ་ལས་འདོད་ཆགས་སྐྱེ། ཡིད་དུ་མི་འོང་བ་ལས་ཞེ་སྡང་སྐྱེ། ཞེ་སྡང་དང་བར་མ་ལ་བརྟེན་ནས་གཏི་མུག་སྟེ་དུག་གསུམ་གྱི་བློ་སྐྱེ་བར་འགྱུར་ལ། ད་དེ་བར་དུ་ཐ་མལ་པ་ལ་འདི་ཡོང་གི་རེད་ཟེར། ཐུན་མཚམས་ཀྱི་སྐབས་ལ་རེད་བ། ད་ཐུན་མཚམས་སྐབས་ལ་འདི་ཡོང་དུས་ཉམས་ལེན་ག་འདྲ་བྱེད་ག་ཟེར་ན་འདི། དེ་ལྟར་སྐྱེས་པ་ན་བློ་སྦྱོང་ཚུལ་ནི། ད་འདི་རེད་འདུག་བ། བློ་སྦྱོང་ཚུལ་ནི། ཐོག་མར་ཤེས་རབ་ཀྱི་སྒོ་ནས་དུག་གསུམ་ལས་འདོད་ཆགས་ཀྱི་ཉེས་དམིགས་ཨ་ནི་སྐྱེ་བ་ཕྱི་མར་འགྲོ་བ་ལྔ་ལ་སོགས་པར་སྐྱེས་ཏེ་སྡུག་བསྔལ་མྱོང་ཚུལ་དང་ཟེར། མྱོང་ཚུལ་སོགས་ཟེར། ད་ཁ་སང་ང་ཚོ་ཡ་གི་འདོད་ཆགས་ཀྱི་ཉེས་དམིགས་མང་པོ་བཤད་ཡོད་པ་དེ་ཚོ་ཚང་མ་བསམ་བློ་བཏང་ནས། བསམ་བློ་གཅིག་བཏང་ནས་ཉེས་དམིགས་གཅིག་མཐོང་། ཞེ་སྡང་གི་ཉེས་དམིགས་ཚེ་འདིར་མྱ་ངན་སོགས་དང་ཕྱི་མར་ངན་འགྲོར་སྐྱེ་ཚུལ་དང་ཞེས་ཞེ་སྡང་གི་ཉེས་དམིགས་སྔར་ཞུས་པ་དེ་གི་དེའི་བསམ་བློ་གཅིག་བཏང་། གཏི་མུག་སྐྱེ་ཡོང་དུས་གཏི་མུག་གི་ཉེས་དམིགས་གཏི་མུག་ལས་ཆགས་སྡང་གཉིས་ཀ་སྐྱེས་ཏེ་འདི་ཕྱི་གཉིས་ཀར་སྡུག་བསྔལ་སྐྱེ་ཚུལ། དེ་འདྲས་ཀྱི་བ་དུག་གསུམ་སྐྱེ་ཡོང་དུས་དུག་གསུམ་གྱི་སྐྱོན་དེ་ཚོ་བསམ་བློ་བཏང་། དང་པོ་ལེགས་པར་བསམ་སྟེ། རང་གི་སེམས་དུག་གསུམ་གྱི་དབང་དུ་མ་བཏང་བར་བྱ་བསམ་པའི་སེམས་ཤུགས་ཅིག་བསྐྱེད། དེ་ནས་དུག་གསུམ་འགོག་ཚུལ་དངོས་ལ་སླེབས་སོང་བ་ད། དུག་གསུམ་གྱི་ཉེས་དམིགས་བསམ་བློ་བཏང་ཚར་ནས་དུག་གསུམ་བཀག་གི་ཡིན་ཟེར་སེམས་ཤུགས་བསྐྱེད་ནས་ད་དུག་གསུམ་འགོག་པའི་འགོག་ཚུལ་དངོས་ལ། ཡུལ་གསུམ་དུག་གསུམ་དགེ་རྩ་གསུམ་ཞེས། དྲན་ཤེས་དང་ལྡན་པའི་སྒོ་ནས་དུག་གསུམ་ལས་འདོད་ཆགས་ཀྱི་གཉེན་པོར་འདོད་ཆགས་མེད་པའི་དགེ་རྩ་ངེས་འབྱུང་སོགས་བསྒོམ། དེ་རེད་ད། འདོད་ཆགས་སྐྱེ་ཡོང་དུས་འདོད་ཆགས་ཀྱི་གཉེན་པོ་ལ་འདོད་ཆགས་མེད་པའི་དགེ་རྩ། ངེས་འབྱུང་གི་བསམ་པ་འཁོར་བའི་ཉེས་དམིགས་དེ་ཚོ་བྲིས་ཏེ་བསྒོམ་བྱས། ཞེ་སྡང་གི་གཉེན་པོར་ཞེ་སྡང་མེད་པའི་དགེ་རྩ་བྱམས་བརྩེ་སོགས་བསྒོམ། བྱམས་པ་དང་སྙིང་རྗེ་དེ་ཚོ་བསྒོམ་བྱས། གཏི་མུག་སྐྱེ་ཡོང་གི་འདུག་ན་གཏི་མུག་གི་གཉེན་པོ་ལ་གཏི་མུག་མེད་པའི་དགེ་རྩ་རྟེན་འབྲེལ་ཤེས་པའི་ཤེས་རབ་སོགས་ཟེར་ཏེ་ད་མི་རྟག་སོགས་16་རྟོགས་པའི་ཤེས་རབ། ཨ་ནི་བདག་མེད་ཕྲ་རགས་རྟོགས་པའི་ཤེས་རབ། སྟོང་ཉིད་རྟོགས་པའི་ཤེས་རབ་ལ་སོགས་པ་སོགས་བསྒོམས་ཏེ། དུག་གསུམ་གྱི་བློ་ངན་དེ་དག་སྦྱོང་བ་སྟེ་འགོག་དགོས། སླེབས་སོང་ང་། ཨོ། འགོག་དགོས། བློ་སྦྱོང་ཚིག་བརྒྱད་མ་ལས་ཀྱང་། སྤྱོད་ལམ་ཀུན་ཏུ་རང་རྒྱུད་ལ། རྟོག་ཅིང་ཉོན་མོངས་སྐྱེས་མ་ཐག། བདག་གཞན་མ་རུངས་བྱེད་པས་ན། བཙན་ཐབས་གདོང་ནས་བཟློག་པར་བསླབ། བྱས་ཙང་གཅིག་གི་སྤྱོད་ལམ་ཀུན་ཏུ། འགྲོ་འཆག་ཉལ་འདུག་གི་སྤྱོད་ལམ་ཐམས་ཅད་ལ། ཨ་ནི་སོ་སོའི་སེམས་ལ་བརྟག་དཔྱད་བྱས་ནས་ཉོན་མོངས་སྐྱེས་པ་དང་ལམ་སང་བདག་དང་གཞན་ལ་གནོད་ཀྱི་རེད། ཉོན་མོངས་ཀྱི་དབང་དུ་འགྲོ་རྒྱུ་ཡོད་མ་རེད་ཟེར་ནས། བཙན་ཐབས་ཞེས་པའི་དོན་འདི་བཙན་པོ་དབང་ཡོད་ཀྱི་ཐོག་ནས་འབད་བརྩོན་བསྟེན་ནས། བཙན་ཐབས་གདོང་ནས་བཟློག་པར་བསླབ་ཟེར་དུས། རྐུན་མ་གཅིག་མདུན་ལ་ཡོང་གི་འདུག་ན་ཁ་ཐུག་ཁོ་རང་རྐུན་མ་དེ་ཟིན་ནས་དཔེ་རྒྱག་བརྒྱབ་ནས་ཡོང་མ་བཅུག་པ་བྱས་ཆོག་ར་བ། དེ་ནང་བཞིན་ཉོན་མོངས་སེམས་ནང་ལ་འདུག་སླེབས་པ་དང་སེམས་ནི་ཉོན་མོངས་དེ་བཀག་དགོས་རེད་ཞེས་པའི་དོན་རེད། བཙན་ཐབས་གདོང་ནས་བཟློག་པར་བསླབ་ཟེར་ཏེ། གདོང་ནས་བཟློག་པར་བསླབ་ཅེས་གསུངས། ད་འདི་རེད། འདི་ཡན་ཆད་འདི་རེད། ཡུལ་གསུམ་དུས་གསུམ་དགེ་རྩ་གསུམ་ཟེར་དེའི་ཚར་རེད། ཨང་ཀི་གཅིག་ཕྱིན། དེ་ཡན་ཆད་ཨང་ཀི་གཅིག་ཕྱིན་པ་ཡིན་ད། ཨང་ཀི་གཉིས་པ་ད་ཉམས་ལེན་གཏིང་ཟབ་རུ་བཏང་ར་ད། ད་གིན་འདི་དུག་གསུམ་ཉོན་མོངས་སྐྱེས་ཡོང་དུས་ཁ་ཐུག་ཁ་གཏད་བཅག་སྟངས་ཅིག་བསླབ་སོང་ཨ། ད་ད་ལྟ་ག་རེ་བསླབ་དགོས་རེད་ལབ་ན། རྐྱེན་ངན་བྱང་ཆུབ་ལམ་དུ་བསྒྱུར་སྟངས། དེ་ནས་ཅིག་གི་གཏོང་ལེན་སྒོམ་སྟངས། དེ་ལ་དམིགས་ནས་གཏོང་ལེན་སྒོམ་སྟངས་དེ་ཚོ་བསླབ་དགོས་ཟེར་ཡ་དཔེ་ཡག་པོ་ཡོད་རེད། སྐྱབས་སུ་མཆི། ད་འདི་དེ་རེད། ཨང་ཀི་གཉིས་པ། དེ་ཙམ་མ་ཟད། འདིར་ཟེར་དུས་ཙམ་པ་བློ་སྦྱོང་གི་སྐབས་འདིར་དེ་ལས་ཀྱང་ཁྱད་པར་དུ་གྱུར་པའི་ཐབས་གཙུག་ན་རིན་པོ་ཆེའི་མདོ་ལས་གསུངས་པ་ལྟར་གསུངས་རེད། སྐྱབས་སུ་མཆི། དེ་ཚོ་ད་ཧ་ལས་པ་རེད་ཤག་བསམ་བློ་དེ་ཚོ། ད་གིན་འདི་ད། ཐེག་པ་ཆེ་ཆུང་ཐུན་མོང་གི་ཉམས་ལེན་འདྲ་པོ་ཅིག་རེད་བ། དུག་གསུམ་སྐྱེས་ཡོང་དུས་ཁ་ཐུག་བཅག་ཡ་དེ། ཐེག་ཆེན་གྱི་ད་ག་ཅིག་རེད། ཐེག་དམན་གྱི་ད་ག་ཅིག་རེད། ད་ཐེག་དམན་གྱི་བྱེད་མ་ཐུབ་ཡ་ཐེག་ཆེན་གྱི་བྱེད་ཡ་ཅིག་བསྡད་ཡོད་དེ། རང་ལ་དུག་གསུམ་ལ་བརྟེན་པའི་ཚོར་བ་བདེ་སྡུག་བཏང་སྙོམས་གསུམ་སྐྱེས་པ་དེ་ཡིས། སྙིང་རྗེ་ཆེན་པོ་སྐྱེ་བའི་རྒྱུར་གཏོང་གསུངས་རེད། ཡག་པོ་འདུག་བ། འདོད་ཆགས་སྐྱེས་ན་ཡང་སྙིང་རྗེ་སྐྱེ་བའི་རྒྱུ། ཞེ་སྡང་སྐྱེས་ན་ཡང་སྙིང་རྗེ་སྐྱེ་བའི་རྒྱུ། ཨ་ཙི། དེ་འདྲ་ག་འདྲ་ཡིན་ན། གཏི་མུག་སྐྱེས་ན་ཡང་སྙིང་རྗེ་ཆེན་པོ་སྐྱེ་བའི་རྒྱུ་ལ་བཏང་ཡ་ཡོད་རེད་གསུངས་རེད། ད་དེ་ག་འདྲ་རེད་ཟེར་ན། དེ་ཡི་ཚུལ་ནི། རང་གི་རྒྱུད་ལ་དུག་གསུམ་གྱི་ཚོར་བ་གསུམ་སྐྱེས་པ་ན། འདོད་ཆགས་ཞེ་སྡང་གཏི་མུག་གསུམ་ལ་བརྟེན་པའི་ཚོར་བ་གསུམ་སྐྱེས་པ་ན། སེམས་ཅན་ཐམས་ཅད་ལ་དེ་ལྟ་བུའི་དུག་གསུམ་གྱི་ཚོར་བ་སྐྱེས་པ་ལ་བརྟེན་ནས་སེམས་ཅན་རྣམས་གནས་སྐབས་དང་མཐར་ཐུག་ཀུན་ཏུ་སྡུག་བསྔལ་བར་བྱེད་པ་ཡིན་དུ་སྙམ་དུ་ཤུགས་དྲག་པར་བསམས་ཏེ། བདག་གིས་སེམས་ཅན་དེ་རྣམས་དུག་གསུམ་གྱི་ཚོར་བ་སྡུག་བསྔལ་དང་བཅས་པ་ལས་བསྒྲལ་བར་བྱའོ་སྙམ་དུ་སྙིང་རྗེ་དང་ལྷག་བསམ་བསྒོམ་པར་བྱ། ག་འདྲ་འདུག་ད། ད་ང་ཚོ་ལ་དུག་གསུམ་ནི་སྐྱེ་ཡ་ཡིན་པ་རེད་བ། འདོད་ཆགས་སྐྱེ་གི་རེད། ཞེ་སྡང་སྐྱེ་གི་རེད། གཏི་མུག་སྐྱེ་གི་རེད། ཕྲག་དོག་འགྲན་སེམས་ད་སྐྱེ་གི་རེད་བ། ད་སྐྱེ་དུས་ཙམ་པ་འདུག་སེ་སེམས་ཤུགས་མ་ཆག་པ་བྱས། ཨ་ཙི། ང་ལ་འདི་སྐྱེས་ནས་ང་ལ་གནོད་ཡོད་རེད་ད། དེ་ནང་བཞིན་སེམས་ཅན་ཐམས་ཅད་ལ་ཡང་དུག་གསུམ་ཉོན་མོངས་དང་དེ་གས་དེ་སྐྱེས་ནས་སེམས་ཅན་ལ་ཡང་ཞེ་པོ་ཞིག་སྡུག་བསྔལ་མནར་ཡོད་རེད། དེ་ཡིན་ཙང་སེམས་ཅན་ཐམས་ཅད་ད་ནི་དུག་གསུམ་ཉོན་མོངས་དང་བྲལ་བར་ཤོག་དེ་ཡི་སྡུག་བསྔལ་དང་བྲལ་བར་ཤོག་ཟེར་ནས་སྙིང་རྗེ་སྒོམ་དགོས་རེད། ག་འདྲ་ཡག་པོ་འདུག་ཡ། ད་དེ་ནས་ཨང་ཀི་གསུམ་པ། གཞན་ཡང་མདོ་སྡེ་ཕལ་ཆེན་དུ་གསུངས་པ་ལྟར་གཏོང་ལེན་སྒོམ་ཟེར། ད་གིན་སྙིང་རྗེ་སྒོམ་ཡས་དེ་བྱས། སྙིང་རྗེ་ཆེན་པོ། ཐབས་གཉིས་པ་དེ་སྙིང་རྗེ་ཆེན་པོ་དེ་བྱས། ད་གཏོང་ལེན་སྒོམ་ཡས་ཅིག་གསུང་དགོས་རེད། དཔེ་མ་སྲིད་རེད་པ་ད་དེ་ཚོ། འདི་ལྟར་རང་ལ་དུག་གསུམ་གྱི་སྣང་བ་དང་སྡིག་སྡུག་གི་སྣང་བ་ཅི་ཤར་ཡང་དེ་རྟགས་སྐྱོན་ཨང་། འདོད་ཆགས་ཞེ་སྡང་གཏི་མུག་སྡིག་པའི་བསམ་པ་གནོད་སེམས་བརྣབ་སེམས་ལོག་ལྟ། ཨ་ནི་སྲོག་གཅོད་པའི་བསམ་པ་མ་བྱིན་པ་ལེན་པའི་བསམ་པ། གང་ལྟར་སེམས་ལ་བསམ་བློ་སྡུག་ཅག་ག་རེ་འཁོར་བ་ཡིན་ན་ཡང་། རྐྱེན་ངན་བྱང་ཆུབ་ལམ་དུ་བསྒྱུར། གཏོང་ལེན་སྒོམ་ཡས་ད་དེ་རེད། ག་འདྲ་ཡག་པོ་འདུག་རང་ལ་དུག་གསུམ་གྱི་སྣང་བ་དང་སྡིག་སྡུག་གི་སྣང་བ་ཅི་ཤར་ཡང་། འོ་རེད། དེ་མ་ཟད་སྡུག་བསྔལ་གྱི་སྣང་བ་ཡོད་རོ། སྡིག་སྡུག་གི་སྣང་བ་ཅི་ཤར་ཡང་ཟེར། སེམས་ཅན་ཐམས་ཅད་ཀྱི་དུག་གསུམ་དང་སྡིག་སྡུག་ཐམས་ཅད་བདག་ལ་སྨིན་པར་ཤོག་ཟེར་ལམ་སང་འདི་བསམ་སྟངས་ད། འདོད་ཆགས་འདུག་སེ་སྐྱེས་པ་དང་སེམས་ཅན་ཐམས་ཅད་ཀྱི་འདོད་ཆགས་ང་ལ་སྨིན་པར་ཤོག་སེམས་ཅན་ཐམས་ཅད་ཀྱི་འདོད་ཆགས་ང་ལ་སྨིན་ནས་སེམས་ཅན་ཐམས་ཅད་འདོད་ཆགས་དང་བྲལ་ན་འགྲིག་གི་འདུག་ང་རང་འདོད་ཆགས་ཡོད་ན་ཡོད། ཞེ་སྡང་འདུག་སེ་སོ་སོའི་སེམས་ནང་སྐྱེ་ཡོང་དུས་སེམས་ཅན་ཐམས་ཅད་ཀྱི་ཞེ་སྡང་དེ་ང་ལ་སྨིན་པར་ཤོག་སེམས་ཅན་ཞེ་སྡང་དང་བྲལ་ན་འགྲིག་གི་རེད། ང་རང་ཞེ་སྡང་ཡོད་ན་ཡོད། དེ་བསམ་དུས་ད་དཔེ་ད་རང་གཅེས་འཛིན་གཞན་གཅེས་འཛིན་ག་འདྲ་འདུག་ད་གཞན་གཅེས་འཛིན་ཞེ་པོ་སླེབས་ཀྱི་མི་འདུག་བས། ད་འདི་འདྲ་ཡོད་རེད་བ། སྐྱབས་སུ་མཆི། ཉམས་ལེན་བྱེད་ཤེས་ན། བདག་ལ་སྨིན་པར་དེ་འདུག་སྟེ། ཁར་སང་དེ། འདི་ལྟར་རང་ལ་དུག་གསུམ་གྱི་སྣང་བ་དང་སྡིག་སྡུག་གི་སྣང་བ་ཅི་ཤར་ཡང་སེམས་ཅན་ཐམས་ཅད་ཀྱི་དུག་གསུམ་དང་སྡིག་སྡུག་ཐམས་ཅད་བདག་ལ་སྨིན་པར་ཤོག་ཅེས་དེ་ཡིས་གོ་བཅད་ནས་གོ་བཅད་དེ། སེམས་ཅན་རྣམས་ཀྱི་དུག་གསུམ་དང་སྡིག་སྡུག་ཐམས་ཅད་རང་གིས་ཚུར་བླངས་ཏེ་སེམས་ཅན་རྣམས་དེ་དང་བྲལ་བ་དང་། རང་ལ་བདེ་བ་དང་དགེ་བ་ཅི་སྣང་བ་ཐམས་ཅད་འགྲོ་བ་སེམས་ཅན་ལ་ཕར་བཏང་སྟེ་རྣམ་སྨིན་ལ་མི་རེ་བར། སེམས་ཅན་རྣམས་ཁོ་ན་བདེ་བ་དང་ལྡན་ན་སྙམ་དུ་འདུན་པ་དང་སྨོན་ལམ་ཤུགས་དྲག་བྱ། འདི་ལྟར་བྱ་བ་ནི་རྗེས་ཐོབ་སྤྱོད་ལམ་གྱི་ཉམས་ལེན་མདོར་བསྡུས་པ་ཡིན། དེ་ལ་དྲན་པ་བསྐུལ་བའི་ཕྱིར་སྤྱོད་ལམ་ཀུན་ཏུ་ཚིག་གིས་སྦྱང་ཞེས་པ། དེ་ལྟ་བུའི་བློ་སྦྱོང་གི་ཉམས་ལེན་དེ་ལ་དྲན་པ་བསྐུལ་བའི་ཕྱིར། སྤྱོད་ལམ་ཀུན་ཏུ་དེ་དྲན་པར་བྱེད་པའི་ཚིག་བཟང་པོ་ངག་ཏུ་འདོན་དགོས་པར་གསུངས། ཚིག་ནི། རུས་པའི་གཏིང་ནས་སྐྱེས་པའི་བསམ་པས། ད་ག་ཟེ་བཅོས་མ་མ་ཡིན་པ་སེམས་གཏིང་ནས་བསམ་བློ་བཏང་ནས། ཨ་ཙ་མ། ང་ཡི་ཇོ་བོ། སེམས་ཅན་འདི་རྣམས་ཁོ་ན་སྙིང་རེ་རྗེ། སེམས་ཅན་ཀུན་གྱི་སྡུག་བསྔལ་བདག་ལ་སྨིན། བདག་གི་དགེ་བས་དེ་ཀུན་བདེ་ཐོབ་ཤོག་ཅེས་པ་ལྟ་བུའི་ཚིག་རྣམས་ཡིན་ནོ་ཟེར་རེད། ད་ཁྱེད་རང་ཚོ་འདི་གནང་ཐུབ་ན་གནང་། ཡིན་གཅིག་མིན་གཅིག་འདི་གནང་མ་རེད། ད་མགོན་པོ་ཀླུ་སྒྲུབ་གསུང་འདི་ཡག་ཤོས་རེད། ས་དང་ཆུ་དང་སྨན་དང་དགོན་པའི་ཞིང་བཞིན་དུ། རྟག་ཏུ་སེམས་ཅན་ཐམས་ཅད་ཀྱི། རང་དགར་འགག་མེད་སྤྱད་བྱར་ཤོག་སེམས་ཅན་རྣམས་ལ་སྲོག་གཅོད་པ། བདག་ལས་དེ་དག་ཆད་པ། བདག་ལས་དེ་དག་བདེ་མེད། བདག་གིས་མ་ལུས་དེར་སྨིན་ཤོག་ཟེར་ད་ག་རང་སྐྱོར་བསྡད་ན་འགྲིག་གི་རེད། ཐུན་མཚམས་སྐབས་ལ་འགྲོ་དུས་དུག་གསུམ་སྐྱེ་ཡོང་དུས་དམིགས་རྣམ་འདི་བསྐྱང་། ཚིག་སྐྱོར་ཡ་དེ་འདི་སྐྱོར། ཨོ་འདུག་ཟེར་ནས་སྤྱོད་ལམ་ཀུན་ཏུ་ཚིག་གིས་སྦྱང་། ད་གསལ་པོ་རེད་སོང་ཨེ། སྤྱོད་ལམ་རྣམ་པ་བཞི་གང་གི་སྐབས་ལ་ཡང་དེ་འདྲའི་གི་པའི་གཏོང་ལེན་གྱི་ཚིག་འདི་ཚོ་སྐྱོར་ནས་དྲན་གསོ་བཏང་གསུངས་རེད། ཨང་ཡ། དེ་བྱས། ཅེས་པ་ལྟ་བུའི་ཚིག་རྣམས་ཡིན་ནོ། ད་དེ་ནས་ཨང་ཀི་བཞི་པ་བྲིས་ཡ། ད་དེ་ཧ་ལས་པ་ཅིག་བསྡད་ཡོད་རེད། ཡང་འདིར་ཉམས་ལེན་པ་རྣམས་ལ་ཕན་པའི་ཕྱིར། སྤྱོད་ཡུལ་ཡོངས་སུ་དག་པའི་མདོ་དང་མདོ་སྡེ་དཀོན་མཆོག་སྤྲིན་སོགས་ལས་གསུངས་པའི་སྤྱོད་ལམ་གྱི་ཉམས་ལེན་ཅུང་ཟད་རྒྱས་པར་བཤད་ན། འགྲོ་འཆག་ཉལ་འདུག་སོགས་སྤྱོད་ལམ་ཅི་བྱས་ཀྱང་བྱང་ཆུབ་ཀྱི་སེམས་ཀྱིས་ཟིན་པར་བྱས་ནས་གཏོང་ལེན་གཉིས་ཀྱི་སྒོ་ནས་ཐེག་པ་ཆེན་པོའི་ལམ་དུ་བསྒྱུར་ཐུབ་པར་བྱ། སྤྱོད་ལམ་དེ་དག་གི་ཚེ་དམིགས་པ་ཇི་ལྟར་བྱ་བ་ནི་མདོ་སྡེ་དཀོན་མཆོག་སྤྲིན་ལས། དེས་དེ་བཞིན་གཤེགས་པའི་མཆོད་རྟེན་ནམ། དེ་བཞིན་གཤེགས་པའི་སྐུ་གཟུགས་ལ་མེ་ཏོག་གམ་བདུག་པའམ་སྤོས་གསོར་ནས། སེམས་ཅན་ཐམས་ཅད་ཀྱིས་ད་དེ་ཁྱེད་རང་ཚོ་ཞོགས་ཀས་ཡ། སྦྱོར་བའི་ཉམས་ལེན་བྱས་ནས་ཡོན་ཆབ་ལ་སོགས་པ་འདི་འདྲའི་ཕུལ་བྱས་པའི་སྐབས། ཡང་ཐུན་མཚམས་ཀྱི་སྐབས་ལ་ཡ་བདེ་བ་མེ་ཏོག་འདྲ་མཐོང་ན་དེ་ཚོ་ཡ་དཀོན་མཆོག་ལ་ཡ་མཆོད་བྱེད་སྐབས་ལ་བསམ་བློ་འདི་བཏང་སྟེ། མེ་ཏོག་གམ་བདུག་པའམ་སྤོས་གསོལ་ནས། གསོལ་ནས་ཟེར་དུས་ཕུལ་ནས། ཨ་ནི་སེམས་ཅན་ཐམས་ཅད་ཀྱི་འཆལ་བའི་ཚུལ་ཁྲིམས་ཀྱི་དྲི་ང་བ་སེལ་བ་དང་། དེ་བཞིན་གཤེགས་པའི་ཚུལ་ཁྲིམས་ཀྱི་དྲི་ཐོབ་པར་ཡོངས་སུ་བསྔོའོ་ཞེས། དེས་ཕྱག་དར་དང་ཞལ་ཆལ་བྱས་ན་དེ་ཟེར་དུས་བྱང་ཆུབ་སེམས་དཔའ་དེས་ཟེར་བ་ད་ང་རང་ཚོ་ཉམས་ལེན་བྱེད་མཁན་དེས། ཕྱག་དར་ཟེར་དུས་གཙང་མ་བཟོ་ཡ་རེད་བ། གད་ཕྱག་ཡ་དང་། ཞལ་ཆལ་ཟེར་དུས་རྩིག་པ་ལ་ཡ་སྔ་མ་ཡིན་ན་འདམ་བག་བྱུག་ཡ་དེ་འདྲ་ཡོད་རེད། ཞལ་ཆལ་བྱས་ན་སེམས་ཅན་ཐམས་ཅད་ཀྱི་སྤྱོད་ལམ་མི་སྡུག་པ་མེད་པར་འགྱུར་བ་དང་། སྤྱོད་ལམ་མཛེས་པ་ཕུན་སུམ་ཚོགས་པ་ཡོངས་སུ་བསྔོའོ། མེ་ཏོག་གི་གདུགས་གསོལ་ན་དེས་ཟེར་དུས་བྱང་ཆུབ་སེམས་དཔའ་དེས་མེ་ཏོག་གི་གདུགས་གསོལ་ན། ཡང་ན་ཉམས་ལེན་པ་དེས་ལ་ཞུ། སེམས་ཅན་ཐམས་ཅད་ཀྱི་ཉོན་མོངས་པ་དང་ཉེ་བའི་ཉོན་མོངས་པའི་གདུང་བ་མེད་པར་བྱ་བའི་ཕྱིར་ཡོངས་སུ་བསྔོའོ། ད་ང་རང་ཚོ་གཙུག་ལག་ཁང་ལ་འགྲོ་གི་ཡིན་ན། དཔེར་ན་ང་རང་ཚོ་ད་རིང་སོ་སོ་སོ་ཤག་ནས་དེ་ཚུར་ཕེབས་རེད་བ། ང་རང་ཚོ་སྒོམ་ཁང་ཚོགས་ཁང་ནང་ལ་ཕེབས་རེད་བ། དེ་འདྲའི་སྐབས་ལ། གཙུག་ལག་ཁང་དུ། དེ་གཙུག་ལག་ཁང་དུ་འགྲོ་ན་འདི་ལྟར་སེམས་ཅན་ཐམས་ཅད་མྱ་ངན་ལས་འདས་པའི་གྲོང་ཁྱེར་དུ་གཟུད་དོ་སྙམ་དུ་སེམས་བསྐྱེད་དོ། དེ་ཕྱིར་འབྱུང་ན་ཟེར་དུས་ང་རང་ཚོ་གཙུག་ལག་ཁང་ནས་ཕྱི་ལོགས་ལ་ཕར་ཐོན་དུས། འདི་ལྟར་སེམས་ཅན་ཐམས་ཅད་འཁོར་བའི་བཙོན་ར་ནས་འདོན་ཏེ། འདོན་ཏོ་སྙམ་དུ་སེམས་བསྐྱེད་དོ། དེ་གནས་ཁང་གི་སྒོ་འབྱེད་ན། སོ་སོ་སོའི་ཁང་པ་གི་སྒོ་ཕྱེ་བའི་སྐབས་ལ། འདི་ལྟར་འཇིག་རྟེན་ལས་འདས་པའི་ཡེ་ཤེས་ཀྱི་སྒོ་རྣམས་བཅད་དོ་སྙམ་དུ་སེམས་བསྐྱེད་དོ། དེ་སྒོ་གཅོད་ན་ཟེར་དུས་ཉམས་ལེན་པ་དེ་གིས་སྒོ་ཚུར་བརྒྱབ་དུས་ལ་རེད། འདི་ལྟར་ངན་འགྲོ་ཐམས་ཅད་ཀྱི་སྒོ་རྣམས་བཅད་དོ་སྙམ་དུ་སེམས་བསྐྱེད་དོ། དེ་འདུག་ན་ཟེར་དུས་ས་ཆ་ག་པར་བསྡད་པ་ཡིན་ན་ཡང་ཉམས་ལེན་པ་དེ་བསྡད་དུས། འདི་ལྟར་སེམས་ཅན་ཐམས་ཅད་བྱང་ཆུབ་ཀྱི་སྙིང་པོ་ལ་འགོད་དོ་སྙམ་དུ་སེམས་བསྐྱེད་དོ། དེ་གློ་གཡས་པས་ཉལ་ན། འདི་ལྟར་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་མྱ་ངན་ལས་འདའ་བས་ཡོངས་སུ་མྱ་ངན་ལས་འདའོ་སྙམ་དུ་སེམས་བསྐྱེད་དོ། ད་དེ་ནས་ཡར་ལངས་དུས་དེ་དེ་ནས་ལྡང་ན། འདི་ལྟར་སེམས་ཅན་ཐམས་ཅད་ཉོན་མོངས་པའི་ཀུན་ནས་ལྡང་བ་ལས་བསླང་ངོ་སྙམ་དུ་སེམས་བསྐྱེད་དོ། དེ་ལུས་ཀྱི་ཕྱེད་ལ་འགྲོ་ན། འདི་ལྟར་སེམས་ཅན་ཐམས་ཅད་སྐྱེས་བུ་ཆེན་པོའི་འགྲོས་སུ་འགྲོ་བར་གྱུར་ཅིག་སྙམ་དུ་སེམས་བསྐྱེད་དོ། དེ་དེར་འདུག་ན། འདི་ལྟར་སེམས་ཅན་ཐམས་ཅད་ཀྱི་འདོད་ཆགས་དང་ཞེ་སྡང་དང་གཏི་མུག་གི་ཟུག་རྔུ་དབྱུང་ངོ་སྙམ་དུ་སེམས་བསྐྱེད་དོ། དེ་བཀྲུ་བཤལ་བྱས་ན། དེ་བ་ཅིག་ཕོར་པ་འཁྲུ་ཡ་ལ་སོགས་པ། ཁང་པ་འཁྲུ་ཡ་ལ་སོགས་པ་གཙང་མ་བྱེད་པའི་སྐབས་ལ། འདི་ལྟར་སེམས་ཅན་ཐམས་ཅད་ཀྱི་ཉོན་མོངས་པའི་དྲི་མའི་སྐྱོན་རྣམས་བཀྲུའོ་སྙམ་དུ་སེམས་བསྐྱེད་དོ། དེ་ལག་པ་བསྙལ་ན། འདི་ལྟར་སེམས་ཅན་ཐམས་ཅད་ཀྱི་ཉོན་མོངས་པའི་དྲི་ང་བ་རྣམས་བསལ་ལོ་སྙམ་དུ་སེམས་བསྐྱེད་དོ། རྐང་པ་འཁྲུ་ན། དེ་རྐང་པ་འཁྲུ་ན། འདི་ལྟར་སེམས་ཅན་ཐམས་ཅད་ཀྱི་ཉོན་མོངས་པའི་རྡུལ་རྣམས་རྡུལ་རྣམ་པ་སྣ་ཚོགས་པ་བསལ་ལོ་སྙམ་དུ་སེམས་བསྐྱེད་དོ། དེ་སོ་ཤིང་ཟ་ན། ད་འདི་དེང་སང་སྔོན་མ་ཡིན་ན་སོ་གཙང་མ་བཟོ་ཡ་ལ་ཤིང་ཨེ་འདྲས་ཟ་ཡ་རྒྱ་གར་ལུགས་སྲོལ་འདུག་བ། དེང་སང་ཡང་ཁ་ཤས་ལ་ཡོད་རེད། ད་ང་རང་ཚོ་སོ་བཀྲུ་རང་ལ་སོ་སྨན་བྱུགས་ནས་སོ་བཀྲུ་རེད་བ། འོ་འདི་དུས་བསམ་བཏང་ཡ། དེས་སོ་ཤིང་ཟ་ན་ཟེར་དུས་སོ་བཀྲུ་བའི་སྐབས་ལ། འདི་ལྟར་སེམས་ཅན་ཐམས་ཅད་ཀྱི་དྲི་མ་རྣམ་པ་སྣ་ཚོགས་བསལ་ལོ་སྙམ་དུ་སེམས་བསྐྱེད་དོ། ལུས་ཀྱི་གཡོ་བ་ཐམས་ཅད་སེམས་ཅན་ཐམས་ཅད་ལ་ཕན་པ་དང་བདེ་བར་ཡོངས་སུ་བསྔོའོ་ཟེར་དེ་ཡག་པོ་འདུག་བ། ལུས་ཀྱི་འགུལ་སྐྱོད་བཏང་ཚད་ཚང་མ། ངའི་གཟུགས་པོ་གི་འགུལ་སྐྱོད་བཏང་ཚད་ཚང་མ་སེམས་ཅན་ལ་ཕན་པར་ཤོག་ཟེར་ནས་བསམ་བློ་བཏང་ན་འགྲིག་གི་འདུག་བ། ལུས་རྩལ་དེ་འདྲའི་རྩེ་དུས་ཨེ་འདྲའི་བསམ་བློ་བཏང་དགོས་རེད། ལུས་རྩལ་དེ་ཚོ་དེ་གཟུགས་པོ་དེ་བྱེད་ཀྱི་རེད་བ། ངས་དེ་འདྲའི་བསམ་བློ་བཏང་གི་ཡོད། ལུས་ཀྱི་གཡོ་བ་ཐམས་ཅད་སེམས་ཅན་ཐམས་ཅད་ལ་ཕན་པ་དང་བདེ་བ་ཡོངས་སུ་བསྔོའོ། དེ་དེ་བཞིན་གཤེགས་པའི་མཆོད་རྟེན་ལ་ཕྱག་འཚལ་ན། འདི་ལྟར་སེམས་ཅན་ཐམས་ཅད་ལྷ་དང་བཅས་པའི་འཇིག་རྟེན་གྱིས་ཕྱག་བྱ་བར་ཤོག་ཅིག་སྙམ་དུ་སེམས་བསྐྱེད་དོ། ཁྱེད་རང་ཚོ་ཕྱག་འབུམ་འཚལ་མཁན་ཚོ་གིས་དེ་ཚོ་བསམ་བློ་བཏང་དགོས་རེད། རིགས་ཀྱི་བུ་དེ་ལྟར་ན་བྱང་ཆུབ་སེམས་དཔའ་ཡོངས་སུ་བསྔོ་བའི་ཐབས་མཁས་པ་ཡིན་ནོ་ཞེས་གསུངས། ངས་འདི་གས་འདི། ད་ལྟ་འདི་ན་གསུངས་འདུག་ག་རེ་ཟ། མདོ་སྡེ་དཀོན་མཆོག་སྤྲིན་ལ་གསུངས་འདུག་བ། ད། སྤྱོད་ཡུལ་ཡོངས་སུ་དག་པའི་མདོ་ཡི་ནང་ལོགས་ལ་དེ་ལས་གསལ་རུ་བཏང་ནས་གསུངས་ཡིན་ཙང་ངས་ཨང་ཀི་རྒྱབ་ཡོད་རྐང་བཙུགས་ནས། ད་ཁྱེད་རང་ཚོ་ཉམས་ལེན་བྱེད་དུས་སྒང་འདི། སྒང་འདི་གལ་ཏེ་བྱེད་མ་ཐུབ་ན་ཨང་ཀི་རྒྱག་རྒྱུ་འདི་བློ་ལ་ཏག་ཏག་ཉན་ན་འགྲིག་རེད། རྐང་བཙུགས་ནས་ངས་ཀྱི་ལྟ་བདེ་པོ་བཟོས་ཡིན། དེ་བཞིན་དུ་སྤྱོད་ཡུལ་ཡོངས་སུ་དག་པའི་མདོ་ལས་ཨང་ཀི་ལྔ་པ་བྲིས་ཨ། ཨང་ཀི་ལྔ་པ། སྤྱོད་ཡུལ་ཡོངས་སུ་དག་པའི་མདོ་ལས་ད་འདི་ཟེར་ཨ། ད་གཙུག་ལག་ཁང་དུ་འགྲོ་བའི་ཚེ་ལབ་འདུག་བ། ཡིན་གཅིག་མིན་གཅིག་གཙུག་ལག་ཁང་དགོས་མ་རེད། ད་སོ་སོའི་ཁང་པའི་ནང་ལ་གང་ལྟར་སྐུ་གསུང་ཐུགས་རྟེན་ཡོད་ས་གཅིག་ལ་ཡར་འགྲོ་དུས་བསམ་བཏང་། ད་ཁྱེད་རང་ཚོ་ད་རིང་སློབ་སྦྱོང་བྱེད་ཀྱི་རེད་བ། ད་དེ་ནས་ཤེས་ཚར་དུས། ཁྱེད་རང་ཚོ་སོ་སོ་བླ་མ་རྩ་ལ་འགྲོ་བའི་སྐབས། སོ་སོ་ཤག་ལ་འགྲོ་བའི་སྐབས། སོ་སོ་པའི་འཛིན་དེ་ཚོགས་ཁང་ནང་ལ་འགྲོ་བའི་སྐབས་ལ་དེ་བསམ་བཏང་། དང་པོ། གཙུག་ལག་ཁང་དུ་འགྲོ་བའི་ཚེ། བྱང་ཆུབ་སེམས་དཔའི་ཟེར་དེ་སོ་སོ་ལ་སྦྱར། བྱང་ཆུབ་སེམས་དཔའི་ཉམས་ལེན་བྱེད་མཁན་ཉམས་ལེན་པ་སོ་སོ་ལ་སྦྱར་ནས་བྱང་ཆུབ་སེམས་དཔའི་ཟེར་དེ་ཉམས་ལེན་པས། སེམས་ཅན་ཐམས་ཅད་མི་འཁྲུགས་པའི་ཆོས་ཅན་དུ་གྱུར་ཏེ། བླ་ན་མེད་པའི་གནས་ལ་རྣམ་པར་སྤྱོད་པར་གྱུར་ཅིག་ཅེས་སེམས་བསྐྱེད་དོ། འོ་ད་དེ། སེམས་ཅན་ཐམས་ཅད། ཨ་ནི་འདོད་ཆགས་ཞེ་སྡང་གཏི་མུག་གིས་མི་འཁྲུགས་པ། ཉོན་མོངས་ཀྱིས་ཨ་ནི་མི་འཁྲུགས་པ། དེ་འདྲ་ཅིག་ཆགས་ནས། སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་དེའི་ཆེད་དུ་ངས་སངས་རྒྱས་གོ་འཕང་ཐོབ་ཀྱི་ཡིན། བྱང་ཆུབ་སེམས་དཔའི་སྤྱོད་པ་ལ་བསླབ་ཀྱི་ཡིན་ཟེར་ཡ་འདྲ་བོ། རྣམ་པར་སྤྱོད་པར་གྱུར་ཅིག་སེམས་བསྐྱེད་དོ། ད་སོ་སོ་ཤག་ལ་གདན་བཏིང་གི་རེད་བ། སོ་སོ་ཤག་ལ་ཡ་གདན་བཏིང་བའི་སྐབས་ལ་རེད་བ། ཤག་ལ་ཡིན་ན་ཡང་འདྲ། ཚོགས་ཁང་ལ་ཡིན་ན་ཡང་འདྲ། གཉིས་པ། སྟན་འདིང་བའི་ཚེ། བྱང་ཆུབ་སེམས་དཔས་སེམས་ཅན་ཐམས་ཅད་ཆོས་ཇི་ལྟ་བ་བཞིན་དུ་མཐོང་ཞིང་ལེགས་པར་བཀོད་པའི་ཆོས་ཅན་དུ་གྱུར་ཅིག་ཅེས་སེམས་བསྐྱེད་དོ། འོ་ད་སེམས་ཅན་ཐམས་ཅད་ཀྱི་ཆོས་རྣམས་ཀྱི་གནས་ལུགས་ཇི་ལྟ་བ་བཞིན་ཨ་ནི་ཤེས་ཐུབ་པ་ཅིག་མཐོང་ཐུབ་པ་ཅིག་ཆོས་ཐམས་ཅད་ཀྱི་གནས་ལུགས་ལ་གནས་ཐུབ་པ་ཅིག་ཡོང་བ་ཤོག་ཟེར་བྱས། ད་དེ་ནས་འདིར་གསུམ་པ། འདུག་པའི་ཚེ་ཟེར་མར་ས་ལ་བསྡད་དུས། བྱང་ཆུབ་སེམས་དཔས་སེམས་ཅན་ཐམས་ཅད་ལ་མི་གནས་པའི་སེམས་ཀྱིས་སྙིང་པོ་བྱང་ཆུབ་ལ་འདུག་པར་གྱུར་ཅིག་ཅེས་སེམས་བསྐྱེད། སོ་སོ་གཟུགས་པོ་དེ་ས་སྒང་ལ་བསྡད་ཀྱི་རེད་བ། དེ་བསྡད་པ་དང་མཉམ་དུ་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་ས་ལ་བསྡད་ཐུབ་པ་ཤོག་ད་མཚམས་ད་འདིར་ཡག་པོ་འདུག་བ། སྙིང་པོ་བྱང་ཆུབ་ལ་འདུག་པར་གྱུར་ཅིག་ཅེས་སེམས་བསྐྱེད་དོ། བཞི་པ། སྐྱིལ་མོ་ཀྲུང་འཆའ་བའི་ཚེ། ད་སོ་སོ་ཞོགས་ཀས་ཐུན་ལ་བསྡད་ཡོང་དུས་རྐང་པ་སྐྱིལ་ཀྲུང་བྱེད་ཀྱི་རེད་བ། རྐང་པ་སྐྱིལ་ཀྲུང་འདུག་སེ་བྱས་པ་དང་བསམ་བློ་ནང་ལོགས་ལ། བྱང་ཆུབ་སེམས་དཔས་སེམས་ཅན་ཐམས་ཅད་མི་གཡོ་བའི་ས་ལ་དགེ་བའི་རྩ་བ་ཤིན་ཏུ་བརྟན་པར་གྱུར་ཅིག་ཟེར་ནས། རྐང་པ་འདུག་སེ་བྱས་ནས་རྡོ་རྗེ་སྐྱིལ་ཀྲུང་བྱས་ཡོང་དུས། རྡོ་རྗེ་སྐྱིལ་ཀྲུང་མཐར་ཐུག་དེ་སངས་རྒྱས་ཀྱི་གོ་འཕང་ཐོབ་ཡོང་དུས་ཨ་ནི། ག་ས། སེམས་དེ་ཆོས་སྐུའི་དབྱིངས་ལས། ཆོས་སྐུའི་དབྱིངས་ལ་ཞུགས་ནས་ནམ་ཡང་ཁ་ཆད་མེད་པ། གང་ལྟར་གནས་ཀྱི་ཡོད་པ་ཡིན་ཙང་། རྡོ་རྗེ་སྐྱིལ་ཀྲུང་མཐར་ཐུག་པ་དེ་སངས་རྒྱས་ཀྱི་ས་ལ་ཡོང་དགོས་པ་རེད། དེ་འོ་དེ་བསམ་བཏང་དགོས་པ་རེད། ད་མི་གཡོ་བའི་ས་ཟེར་དུས་སངས་རྒྱས་ཀྱི་ས། མི་གཡོ་བའི་ས་ལ་དགེ་བའི་རྩ་བ་ཤིན་ཏུ་བརྟན་པར་གྱུར་ཅིག་ཟེར་ཏེ། འོ་ད་དེ་རེད། དེ་ནས་ལྔ་པ། ཞི་གནས་ཡོངས་སུ་སྦྱོང་བར་བྱེད་པའི་ཚེ། ཡིན་གཅིག་མིན་གཅིག་ཞི་གནས་རང་སྒོམ་དུས་སྐད་ཆ་བཤད་པ་མ་རེད། ཞི་གནས་དང་ཞི་གནས་དང་རྗེས་སུ་མཐུན་པ་གང་ལྟར་ཏིང་ངེ་འཛིན་སྒོམ་པའི་སྐབས་ལ་ལབ། དཔེར་ན་སོ་སོ་དཔྱད་སྒོམ་འཇོག་སྒོམ་གཉིས་ཀ་བྱེད་ཀྱི་ཡོད་རེད་བ། འོ་དེ་འཇོག་སྒོམ་གྱི་སྐབས་ལ་ལབ་ན་འགྲིག་གི་རེད། འཇོག་སྒོམ་བྱེད་པའི་སྐབས་ལ་ཞི་གནས་ཡོངས་སུ་སྦྱོང་བར་བྱེད་པའི་ཚེ་ཟེར་དུས་འཇོག་སྒོམ་བྱེད་པའི་ཚེ། བྱང་ཆུབ་སེམས་དཔས་སེམས་ཅན་ཐམས་ཅད་མ་ལུས་པའི་མཐར་ཐུག་པ་ལ་བརྩོན་ཞིང་ཞི་བ་དང་དུལ་བ་ལ་རབ་ཏུ་གཞོལ་བར་གྱུར་ཅིག་ཅེས་སེམས་བསྐྱེད་དོ། སེམས་ཞི་བ། སེམས་རྣམ་རྟོག་གིས་ཞི་བ། སེམས་མ་དུལ་བ་མེད་པ་དུལ་བ། སེམས་པའི་གཡོ་བ་མེད་པ་ཨ་ནི་པའི་ཏག་ཏག་གནས་པ། འོ་དེ་སེམས་ཅན་ཐམས་ཅད་ཀྱི་སེམས་ཞི་བ་དུལ་བ་དེ་འདྲས་ཨ་ནི་པའི་ཡོང་བ་ཤོག་ཟེར་བསམ་བཏང་ཡ་ག་འདྲས་ཡག་པོ་འདུག་ད་དེ་ནས་འདི་ཞུ་གོ། དྲུག་པ། ལྷག་མཐོང་ཡོངས་སུ་སྦྱོང་བར་བྱེད་པའི་ཚེ། ལྷག་མཐོང་ལ་ང་སླེབས་མ་སོང་། ལྷག་མཐོང་འདི་ཡོང་ས་མ་རེད་བསམ་དགོས་མ་རེད། འདི་དཔྱད་སྒོམ་ལ་བསམ་བཏང་འགྲིག་རེད། ལྷག་མཐོང་དངོས་སམ་རྗེས་སུ་མཐུན་པ་དཔྱད་སྒོམ། ད་དཔྱད་སྒོམ་བྱེད་ཡོང་དུས། དཔྱད་སྒོམ་ཉམས་ལེན་བྱེད་ཡོང་དུས་ཡང་བསམ་བློ་ག་རེ་བཏང་དགོས་རེད་ཟེར་ན། ལྷག་མཐོང་ཡོངས་སུ་སྦྱོང་བར་བྱེད་པའི་ཚེ། བྱང་ཆུབ་སེམས་དཔས་སེམས་ཅན་ཐམས་ཅད་ཤིན་ཏུ་ཉོན་མོངས་པ་མེད་པའི་ཆོས་ཅན་དུ་གྱུར་ཏེ། ཆོས་ཡང་དག་པ་ཇི་ལྟ་བ་བཞིན་དུ་མཐོང་བར་གྱུར་ཅིག་ཟེར་ཏག་ཏག་རེད་བ། ཉོན་མོངས་མེད་པ་ཅིག་ཉོན་མོངས་མེད་པ་བཟོ་ཡ་དེ། ཆོས་ཡང་དག་པ་ཇི་ལྟ་བ་ཞེས་ཚུལ་དེ་སྟོང་ཉིད་རེད་བ། སྟོང་ཉིད་རྟོགས་པའི་ཤེས་རབ་སྐྱེས་ནས་ཉོན་མོངས་མེད་པ་ཆགས་དགོས་པ་ཡིན་དུས་སྟོང་ཉིད་ མངོན་སུམ་དུ་མཐོང་བ་སྟོང་ཉིད་མཐོང་བ་ཅིག་དགོས་རེད། དེ་ཡིན་ཙང་ངས་ད་རིང་དཔྱད་སྒོམ་འདུག་བྱེད་ཀྱི་ཡོད། དེ་བྱས་པ་འདི་གིས་སེམས་ཅན་ཐམས་ཅད་ཀྱིས་དེ་ནས་བས་སྟོང་པ་ཉིད་ལ་དཔྱད་པ་བྱས་ནས་སྟོང་ཉིད་མཐོང་བར་ཤོག་བསམ་པ་འདྲ་བོ། ག་འདྲ་ཡག་པོ་འདུག་ད་དེ་ནས་བདུན་པ། སྐྱིལ་མོ་ཀྲུང་འཇིག་པའི་ཚེ། སྐྱིལ་མོ་ཀྲུང་འཇིག་པ་ཟེར་དུས་ད་གིན་རྡོ་རྗེ་སྐྱིལ་ཀྲུང་ཡར་སྡོད་ཡིན་པ། ད་ཐུན་གྲོལ་ཁ་ལ་མོ་དེ་ལ་ཐུན་གྲོལ་དུས་ཡིན་ན་འདྲ་གང་ལྟར་འགྲོ་དགོས་དུས་ལངས་དགོས་དུས་རྐང་པ་ཕར་ཕྱེ་དགོས་རེད་བ། འོ་ད་འདུག་ཟེར། སྐྱིལ་མོ་ཀྲུང་འཇིག་པའི་ཚེ། བྱང་ཆུབ་སེམས་དཔས་སེམས་ཅན་ཐམས་ཅད་ཤིན་ཏུ་མཉམ་པར་བཞག་ཅིང་འདུ་བྱེད་ཐམས་ཅད་རང་བཞིན་གྱིས་འཇིག་པ་རྣམ་པར་མཐོང་བར་གྱུར་ཅིག་ད་ད་གིན་འདུག་སེ་ཡར་ཡོད་རེད། ད་མར་བཤིག་ཡོང་དུས་འགྱུར་བ་ཕྱིན་པ་རེད་བ། དེ་ཡིན་དུས་མི་རྟག་པ་དྲན་ནས། སེམས་ཅན་ཐམས་ཅད་ཀྱིས་དེ་ནས་བས་མི་རྟག་པ་རྟོགས་པར་གྱུར་ཅིག་ཟེར་ཡ་འདྲ་བོ། ད་དེ་ནས་ག་རེ་རེད་འདུག་བརྒྱད་པ། རྐང་མཐིལ་གཞོག་པའི་ཚེ། ད་ཡར་སྐྱིལ་ཀྲུང་བཤིག་སྐྱིལ་ཀྲུང་བཤིག་ནས་ཡར་ལངས་དུས་རྐང་པ་འདུག་སྤོས་དགོས་རེད་བ། རྐང་པ་གཅིག་གཅིག་ས་སྒང་ལ་འདུག་རྐང་མཐིལ་བཞག་གི་རེད་བ། དེ་ཡིན་དུས་རྐང་མཐིལ་གཞོག་པའི་ཚེ། བྱང་ཆུབ་སེམས་དཔས་སེམས་ཅན་ཐམས་ཅད་རྣམ་པར་གྲོལ་བ་མི་འཁྲུགས་པ་ལ་རབ་ཏུ་གནས་པར་གྱུར་ཅིག་ད་མི་འཁྲུགས་པའི་གནས་དེ་མི་འཁྲུགས་པའི་གནས་ངེས་པ་དོན་ལ་སངས་རྒྱས་རེད་བ། དེ་ཡིན་དུས་སོ་སོ་འདུག་ཟེར་ནས་རྐང་པ་འདུག་སྤོས་ནས་གཅིག་འགྲོ་འགྲོ་བྱེད་ཀྱི་ཡོད་དུས། སེམས་ཅན་ཐམས་ཅད་ཡང་སངས་རྒྱས་ཀྱི་ས་ལ་འགྲོ་བར་ཤོག་ཟེར་ནས་དེ་འདྲ་བྱེད། རེད་བ། དེ་སྐད་དུ། ད་དེ་ནས་དགུ་པ། རྐང་མཐིལ་འདེགས་པའི་ཚེ་རྐང་པ་ཡར་བཀྱག་དུས། བྱང་ཆུབ་སེམས་དཔས་སེམས་ཅན་ཐམས་ཅད་ཁ་ན་མ་ཐོ་བ་མེད་པ་ཟེར་དུས་སྡིག་པ་མེད་པ། ཁ་ན་མ་ཐོ་བ་མེད་པ་དང་ལྡན་པ་ཐོབ་སྟེ་ཟེར་དུས་སྡིག་པ་མེད་པ་དང་ལྡན་པ་ཟེར་དུས་དགེ་བ་རེད་བ། དགེ་བ་ཐོབ་པ། དགེ་བ་ཐོབ་སྟེ། འཁོར་བའི་རྒྱ་མཚོར་བྱིང་བ་ལས་ཐོན་པར་གྱུར་ཅིག་ག་འདྲ་ཡག་པོ་འདུག་རྐང་པ་འདུག་སེ་ཡར་བཀྱག་ཡོང་དུས་ཙམ་པ། རྐང་པ་དང་ས་གཉིས་ཁ་བྲལ་རེད་བ། དེ་ནང་བཞིན་སེམས་ཅན་ཐམས་ཅད་དགེ་བ་དང་ལྡན་པའི་ཐོག་ནས་འཁོར་བ་དང་ཁ་བྲལ་བར་ཤོག་འཁོར་བ་ལས་ཐར་བར་ཤོག་དཔེ་ཡག་པོ་འདུག་བ་བསམ་བཏང་ན། ད་དེ་ནི་འདི་ཞུ་དེ་ག་རེ། སྨད་གཡོགས་གོན་པའི་ཚེ། ད་ང་རང་ཚོ་སོ་སོ་ཅིག་ཤམ་ཐབས་ཀྱི་ནང་ལ་སྨད་གཡོགས་གྲྭ་པ་ཡིན་ན། དེ་མེད་ན་ཡང་ང་རང་ཚོ་ནང་ལ་གོན་ཡ་དེ་ལ་སྨད་གཡོགས་ཟེར་གྱི་རེད་བ། བཅུ་པ། སྨད་གཡོགས་གོན་པའི་ཚེ། བྱང་ཆུབ་སེམས་དཔས་སེམས་ཅན་ཐམས་ཅད་ངོ་ཚ་ཤེས་ཤིང་ཁྲེལ་ཡོད་པ་བླ་ན་མེད་པ་དང་ལྡན་ཞིང་དགེ་བའི་རྩ་བ་ཤིན་ཏུ་བརྟན་པར་གྱུར་ཅིག་ཅེས་སེམས་བསྐྱེད། སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ངོ་ཚ་ཁྲེལ་ཡོད་ཀྱི་བློ་ཡང་དག་པ་སྐྱེ་ཡ། འོ་དགེ་བའི་རྩ་བ་སྐྱེ་བར་ཤོག་དེ་འདྲ་བསམ་དང་། ད་དེ་ནས་སྐ་རགས་11པ། སྐ་རགས་འཆིང་བའི་ཚེ། ད་དུག་ལོག་ག་རེ་གོན་པ་ཡིན་ནའི་གོན་ནས་པི་ཏི་ཡིན་ནའི་འདྲ། སྐེ་རགས་ཡིན་ནའི་འདྲ། གྲྭ་པ་ཡིན་ན་སྐེ་རགས་འཆིང་གི་རེད་བ། འོ་ད་དེ་འདྲས་ཕྱུ་པ་གོན་པའི་སྐབས་ལ་སྐ་རགས་འཆིང་གི་རེད་བ། སྐ་རགས་འཆིང་བའི་ཚེ། 11པ། སྐ་རགས་འཆིང་བའི་ཚེ། བྱང་ཆུབ་སེམས་དཔས་སེམས་ཅན་ཐམས་ཅད་མི་འཁྲུགས་པའི་ཆོས་ཅན་དུ་གྱུར་ཏེ། མི་འཁྲུགས་པའི་ཆོས་ཅན་ཟེར་དུས་སངས་རྒྱས་རེད་བ། མི་འཁྲུགས་པའི་ཆོས་ཅན། སངས་རྒྱས། སྐ་རགས་དེ་སྐ་རགས་མ་བསྡམས་ན་ཚང་མ་ཕར་ལྷོད་བསྡད་ཡོད་རེད་བ། སྐ་རགས་བསྡམས་ན་ཚང་མ་ཚུར་ཡར་རུ་གས་བསྡད་དགོས་རེད་བ། དེ་ནང་བཞིན་བྱས་ནས་སེམས་དེ་བདག་པོ་མ་བརྒྱབ་པ་ཅིག་གློད་ན་སེམས་ཚང་མ་ཕར་འཁྲུགས། འདོད་ཆགས་ཞེ་སྡང་གཏི་མུག་གིས་ཁྱེར་འགྲོ་དགོས་རེད་བ། ད་དེ་ཁྱེར་རུ་མ་བཅུག་པ་ཚོ་ཡར་འདོད་ཆགས་ཞེ་སྡང་གཏི་མུག་གིས་མི་འཁྲུགས་པ་བྱེད་ཀྱི། སེམས་པའི་འདོད་ཆགས་ཞེ་སྡང་གཏི་མུག་གིས་མི་འཁྲུགས་པ་ཅིག་ཨ་ནི་ཡོང་དགོས་གོ། དེ་མི་འཁྲུགས་པའི་ཆོས་ཅན་མཐར་ཐུག་སངས་རྒྱས་རེད་བ། འོ་དེ་ཆོས་ཅན་དུ་གྱུར་ཏེ། དགེ་བའི་རྩ་བ་ཤིན་ཏུ་འབྲེལ་བར་གྱུར་ཅིག་འབྲེལ་ལབ་དགོས་ཡ་ག་རེ་རེད། སྐ་རགས་ཀྱིས་འདུག་སེ་བསྡམས་པ་ཡིན་ན་ཨ་ནི་གཅིག་གཅིག་ལ་ཚུར་ལྟོས་ནས་གཅིག་གཅིག་ལ་འབྲེལ་ནས་བསྡད་ཀྱི་རེད་བ། དུག་ལོག་དེ་ཚོ། སྐ་རགས་ཀྱིས་མ་བཅིངས་ན་སོ་སོ་སོ་བསྡད་ཀྱི་རེད་བ། སྐ་རགས་ཀྱིས་བཅིངས་ན་འབྲེལ་གྱི་རེད་བ། དེ་ནང་བཞིན་དགེ་བའི་རྩ་བ་དེ་ཚོ་གྲས་དེ་ཚང་མ་གཅིག་གིས་གཅིག་ལ་འབྲེལ་ནས་ཡོང་བ་ཤོག་གསུངས་རེད། འབྲེལ་བར་གྱུར་ཅིག་ཅེས་སེམས་བསྐྱེད་དོ། ད་དེ་ནས་12པ། བླ་གོས་གོན་པའི་ཚེ་ཟེར་ནས་ད་ང་རང་ཚོ་ཅིག་གི་གྲྭ་པ་ཡིན་པ་ཡིན་ན་ད་གྲྭ་པའི་བླ་གོས་ཤམ་ཐབས་དེ་འདྲའི་གོན་ཡ་ཡོད་རེད་བ། ད་གོན་པའི་ཚེ། ད་ཤམ་ཐབས་ས། ད་གཟན་དང་ཨ་ནི་ཆོས་གོས་དང་འོ་ད་དེ་འདྲ་ཡོད་རེད་བ། འོ་གོན་པའི་ཚེ། བྱང་ཆུབ་སེམས་དཔའི་སེམས་ཅན་ཐམས་ཅད་ཆོས་ཐམས་ཅད་ཀྱི་དཔེར་ན་ཁྱེད་རང་ཚོ་ཡིན་ན། སྟོད་ལ་གོན་ཡ་དེ་འདྲ་ཡོད་རེད་བ། ཨ་ནི་ག་རེ་ཟ་ཤོལ་དེ་འདྲ་གོན་ཡ་ཡོད་རེད་བ། འོ་ད་དེ། བྱང་ཆུབ་སེམས་དཔའི་སེམས་ཅན་ཐམས་ཅད་ཆོས་ཐམས་ཅད་ཀྱི་ཁྱད་པར་གྱི་ཕ་རོལ་ཏུ་ཕྱིན་པ་ཐོབ་སྟེ་གོང་ནས་གོང་དུ་དགེ་བའི་རྩ་བ་ཐོབ་པར་གྱུར་ཅིག་ཅེས་གསུངས། ཡག་པོ་འདུག་བ། འོ། ཕར་ཕྱིན་དྲུག་ཐོབ་པ། དགེ་བའི་རྩ་བ་གོང་ནས་གོང་དུ་འཕེལ་བ། 13པ། སྦྱར་མ་གོན་པའི་ཚེ། ད་སྦྱར་མ་འདི་འདྲའི་ཨ་ནི་གོན་པའི་སྐབས་ལ། ཕྱི་ལོགས་ཀྱི་ད་སྦྱར་མ་ཟེར་ཅིག་གོན་ཡ་ཡོད་རེད་བ། ད་གང་ལྟར་སྨད་གཡོགས་འདི་ནང་ལ་གོན་ཡ་རེད། སྦྱར་མ་འདི་ཕྱི་ལོགས་གོན་ཡ་རེད་བ། བྱང་ཆུབ་སེམས་དཔའི་སེམས་ཅན་ཐམས་ཅད་མི་འཁྲུགས་པའི་ཆོས་ཅན་དུ་གྱུར་ཏེ་ཐབས་དམ་པས་མངོན་པར་བཀབ་པར་གྱུར་ཅིག་ཅེས་སེམས་བསྐྱེད་དོ། འོ། བཞི་པ། སོ་ཤིང་ལེན་པའི་ཚེ། ད་ད་གིན་སོ་ཕྲུག་ཡོད་བ། སོ་ཕྲུག་ཚུར་ལེན་ཡོང་དུས། སོ་ཕྲུག་ལེན་པའི་སོ་ཤིང་ཟེར་ན་ཡང་འདྲ། སོ་བཀྲུ་ཡ་གི་སོ་ཕྲུག་ལེན་པའི་ཚེ། བྱང་ཆུབ་སེམས་དཔའི་སེམས་ཅན་ཐམས་ཅད་ཡོངས་སུ་དག་པའི་དངོས་པོ་ཐོབ་པའི་ཕྱིར་ དམ་པའི་ཆོས་རྣམ་པར་དག་པ་ཐོབ་པར་གྱུར་ཅིག་ཅེས་སེམས་བསྐྱེད་དོ། 15་པ་སོ་ཤིང་ཟ་བའི་ཚལ་ལབ་ཡ་དེ། སྔ་མ་ཡིན་ན་སོ་ཤིང་ཟ་གི་རེད། ད་ད་ལྟ་ཡིན་ན་ང་ཚོ་སོ་བཀྲུ་གི་སོ་བཀྲུ་དགོས་རེད་བ། སོ་བཀྲུ་བའི་ཚལ། བྱང་ཆུབ་སེམས་དཔས་སེམས་ཅན་ཐམས་ཅད་ཉོན་མོངས་པ་ཤིན་ཏུ་བཅོམ་སྟེ་སེམས་དུལ་ཞིང་སེམས་དག་པར་གྱུར་ཅིག་ཡག་པོ་འདུག་བ། སོ་དྲི་མ་དག་པ་ནང་བཞིན་སེམས་ནི་དག་པ་ཡོང་བར་ཤོག 16་པ། དབེན་པར་འགྲོ་བའི་ཚལ། ད་ང་རང་ཚོ་ད་དབེན་པ་རང་རེད་བ། སྒོམ་ཁང་། སྒོམ་ཁང་ནང་ལ་སླེབས་ཀྱི་ཡོད་རེད་བ། ད་སྒོམ་ཁང་ནང་འགྲོ་བའི་སྐབས་ལ། ཕྱི་ལོགས་ནས་ཚུར་ཡོང་བའི་སྐབས་ལ། དབེན་པར་འགྲོ་བའི་ཚལ། བྱང་ཆུབ་སེམས་དཔས་སེམས་ཅན་ཐམས་ཅད་འདོད་ཆགས་དང་ཞེ་སྡང་དང་གཏི་མུག་སྤངས་ཏེ་སྡིག་པའི་ཆོས་ཐམས་ཅད་སྤང་པར་གྱུར་ཅིག་ཅེས་སེམས་བསྐྱེད་དོ། 17། ཆུ་ངོགས་སུ་འགྲོ་བའི་ཚལ། ཆུ་ལེན་ག་དཔེར་ན་ང་རང་ཚོ་ཡིན་ན་ད་ཁྲུས་ཁང་འདི་ཚོ་ལ་འགྲོ་བའི་སྐབས་ལ། ཁྲུས་ཁང་ལ་འགྲོ་བའི་སྐབས་ལ། བྱང་ཆུབ་སེམས་དཔས་སེམས་ཅན་ཐམས་ཅད་འཇིག་རྟེན་ལས་འདས་པའི་ཆོས་ཐམས་ཅད་ལ་ཤིན་ཏུ་བྱང་བར་ཤིན་ཏུ་བྱང་བར་གྱུར་ཅིག་ཅེས་སེམས་བསྐྱེད། ད་དེ་རེད། སེམས་དེ་འཁོར་བ་འཇིག་རྟེན་ལ་མ་འཁོར་བ། འཇིག་རྟེན་ལས་འདས་པའི་གི་དོན་དག་ལ་ཡང་སེམས་འགྲོ་བར་ཤོག་ཟེར་ནས། དེ་འདྲའི་བསམ་བློ་གཏོང་ཡ། 18་པ། གཙང་སྦྲའི་ལས་བྱེད་པའི་ཚལ། ད་གཙང་སྦྲ་ག་རེ་བྱས་ན་ཡང་འགྲིག་གི་རེད། ད་ཁྱེད་རང་ཚོ་སོ་སོའི་ཁང་པའི་ནང་ལ་གཙང་སྦྲ་བྱེད་ཡ། གཟའ་ཕུར་བུ་ལ་ཡང་སྒོམ་ཁང་སྤྱི་ཡི་གཙང་སྦྲ་བྱེད་པའི་སྐབས་ལ། བྱང་ཆུབ་སེམས་དཔས་སེམས་ཅན་ཐམས་ཅད་ཤིན་ཏུ་དག་པའི་དངོས་པོས་གཙང་ཞིང་། དེས་པ་ཟེར་ཡ་དེ། ཨ་ནི་ཅིག་གི་མཛངས་པའི་བློ། བཟང་པོ་ལ་གོ་དགོས་པ། བཟང་པོ། གཙང་ཞིང་དད་པ་དང་ལྡན་པ་ཟེར་དུས་བཟང་པོ་དང་ལྡན་པ། དད་པ་དང་ལྡན་པར་གྱུར་ཅིག་ཅེས་སེམས་བསྐྱེད་དོ་ཞེས། གཙང་སྦྲའི་ལས་བྱེད་དུས་ཨེ་འདྲའི་བསམ་བཏང་དགོས་འདུག་བ། ད་དེ་ནས་19་པ། ལག་པ་འཁྲུ་བའི་ཚལ། ད་ང་རང་ཚོ་སོ་སོ་ལག་པ་འཁྲུ་ཡོང་དུས། བྱང་ཆུབ་སེམས་དཔས་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་ཆོས་ཐམས་ཅད་གཟུང་ཞིང་བཅང་བའི་ཕྱིར། བཀྲ་ཤིས་ཀྱི་ལག་པ་དང་ལྡན་པར་གྱུར་ཅིག་ཟེར་ཡོང་ནས་དེ་འདྲ་གསུངས་འདུག་ལག་པ་པའི་བཀྲ་ཤིས་པ་གང་ལྟར་དེ་འདྲ་ཅིག་ཡོང་བ་ཤོག་ཟེར། ད་གང་ལྟར་ཆོས་ཐམས་ཅད་བཟུང་ཐུབ་པ། སངས་རྒྱས་ཀྱི་ཆོས་ཐམས་ཅད། དཔེར་ན་ལག་པས་ག་རེ་བྱེད་ཀྱི་རེད། ཅ་ལག་ཚང་མ་ཟིན་གྱི་རེད་བ། དེ་ནང་བཞིན་ཨ་ནི་སངས་རྒྱས་ཀྱི་ཆོས་ཐམས་ཅད་ཨ་ནི་ཟིན་ཐུབ་པ། དེ་ནི་ལག་པས་ཀྱི་ལས་ཀ་ག་རེ་ཡིན་ནའི་ཚང་མ་དོན་དག་སྒྲུབ་དགོས་རེད་བ། བཀྲ་ཤིས་པ་སྒྲུབ་དགོས་རེད་བ། དེ་ནང་བཞིན་དོན་ཐམས་ཅད་བཀྲ་ཤིས་པ་ཡོང་བ་ཤོག་ཟེར་ཡ་ཅིག་བཀྲ་ཤིས་དེ་བྱས། ད་20་པ། ངོ་འཁྲུ་བའི་ཚལ་ཟེར་ད་གདོང་རེད། ངོ་ཟེར་དུས་གདོང་རེད་བ། ད་གདོང་བཀྲུ་དུས་ཙམ་པ་བསམ་བློ་ག་རེ་བཏང་དགོས་རེད། བྱང་ཆུབ་སེམས་དཔས་སེམས་ཅན་ཐམས་ཅད་ཤིན་ཏུ་ཉོན་མོངས་པ་དང་བྲལ་ཞིང་ཆོས་ཐམས་ཅད་ཀྱི་སྒོ་རྣམ་པར་དག་པ་ཐོབ་པར་གྱུར་ཅིག་ཅེས་སེམས་བསྐྱེད་དོ་བྱས། 21་པ། འཁར་བ་ལེན་པའི་ཚལ། ད་ཅིག་གི་རྒན་གོག་འདྲ་པོ་དེ་འདྲ་ཡིན་ན་ཡང་རྒྱུག་པ་འཁར་རྒྱུག་ཅིག་དགོས་རེད། འཁར་རྒྱུག་མེད་ན་འགྲོ་ཐུབ་མ་རེད་བ། ད་གཞུག་མ་སོ་སོ་འཁར་རྒྱུག་ལ་བརྟེན་པའི་སྐབས་ལ་དེ་བསམ་བཏང་བ་རེད། འཁར་བ་ལེན་པའི་ཚལ། བྱང་ཆུབ་སེམས་དཔས་སེམས་ཅན་ཐམས་ཅད་ཆོས་སྦྱིན་བྱས་ཤིང་ལམ་སྟོན་པར་གྱུར་ཅིག་བྱས་ཙང་ང་ཚོ་ལམ་ཁ་རྒྱུག་པ་གིས་དེ་ནི་དེ་ལམ་ཁ་འདུག་མི་འདུག་བྱས་ནས་ལམ་ཁ་སྟོན་གྱི་རེད་བ། དེ་ཤོག་དེ་ལམ་ཁ་ཡོད་རེད་ཟེར་བ་དེ་ནང་བཞིན་བྱས་ནས། ཐར་པ་དང་ཐམས་ཅད་མཁྱེན་པར་འགྲོ་སའི་གི་ལམ་སྟོན་པར་གྱུར་ཅིག་སྙམ་དུ་སེམས་བསྐྱེད། 22་པ། ལྷུང་བཟེད་ལེན་པའི་ཚལ། ད་ཆོས་ང་རང་ཚོ་གྲྭ་པ་ཨ་ནེ་ཚོ་ཡིན་ན་ལྷུང་བཟེད་ལེན་པའི་ཚལ་ལབ་ཀྱི་རེད། ད་འཇིག་རྟེན་ཕལ་པ་ཚོ་ཡིན་ན་ཐ་ལི་ཟ་ཡ་ཐ་ལི་དང་མོག་དང་དེ་ཚོ་ལེན་པའི་ཚལ། ལྷུང་བཟེད་ལེན་པའི་ཚལ། ཐ་ལི་དང་མོག་ལེན་པའི་ཚལ། བྱང་ཆུབ་སེམས་དཔས་སེམས་ཅན་ཐམས་ཅད་འགྲོ་བ་ཐམས་ཅད་ཀྱི་མཆོད་པར་འོས་ཤིང་སྣོད་དུ་གྱུར་ཅིག་ཅེས་སེམས་བསྐྱེད། ཐ་ལི་དང་མོག་དེ་ཚོ་སྣོད་རེད་བ། ཇ་དང་དེ་ཚོ་བླུགས་ས་སྣོད་རེད་བ། དེ་ནང་བཞིན་སེམས་ཅན་ཐམས་ཅད་ཨ་ནི་བས། སེམས་ཅན་ཐམས་ཅད་སངས་རྒྱས་ནས་ཨ་ནི་བས། མཆོད་པར་འོས་པ་མཆོད་པའི་གནས་དེ་འདྲ་ཅིག་ཡོང་བ་ཤོག་ཟེར་ནས་དེ་འདྲའི་བསམ་བཏང་དགོས་པ་རེད། 13་པ། སྤྱོད་ཡུལ་དུ་མངོན་པར་ཞུགས་པའི་ཚལ། ད་སོ་སོའི་འདོད་པ་ཡོད་ས་ཅིག་བྱ་བ་བྱེད་ས་ལས་ཀ་བྱེད་ས་ཅིག་ལ་ཡང་འགྲོ་དགོས་ན། སྤྱོད་ཡུལ་དུ་མངོན་པར་ཞུགས་པའི་ཚལ། བྱང་ཆུབ་སེམས་དཔས་སེམས་ཅན་ཐམས་ཅད་གནས་མེད་པ་ལ་ཡང་དག་པར་གཞོལ་ཞིང་སངས་རྒྱས་ཀྱི་སྤྱོད་ཡུལ་མངོན་དུ་ཕྱོགས་པར་གྱུར་ཅིག་ཅེས་སེམས་བསྐྱེད་དོ། དཔེར་ན་སོ་སོ་ལས་ཀ་བྱེད་ས་ལ་ལས་ཀ་བྱེད་ས་ཀྱི་ས་ཆ་ལ་འགྲོ་བ། སོ་སོ་བསྡད་ས་ཀྱི་ས་ཆ་ལ་འགྲོ་བ། གང་ལྟར་ལོངས་སུ་སྤྱོད་སའི་གི་གནས་དེ་ལ་སྤྱོད་ཡུལ་ཟེར་བ། སྤྱོད་ཡུལ་ཟེར་དུས་སྤྱོད་པའི་གནས། མངོན་པར་ཞུགས་པ་ཟེར་དུས་དེ་ལ་འགྲོ་བ། འགྲོ་བའི་སྐབས་ལ་བསམ་བློ་དེ་འདྲ་བཏང་གསུངས་རེད། ཞེས་གསུངས་པ་ལྟར། དེ་བྱས། ད་འདི་སྒང་ལ་དེ་ཁྱེད་རང་ཚོ་ཟག་པ་རྒྱུན་མཐོང་གི་རྣལ་འབྱོར་བྱེད་ཀྱི་ཡོད་པ། སྦྱིན་པ་བཏང་བའི་ཚལ། ཆབ་ཆེན་བཏང་བའི་ཚལ། འོ་དེ་ཚོ་ཡང་བྱེད་ཐུབ་ན་ཡག་པོ་རེད། དེ་ཡི་ཐོག་ཟག་པ་རྒྱུན་མཐོང་གི་ཉམས་ལེན་ཡང་གནང་ཐུབ་ན་ཤིན་ཏུ་ལེགས་པོ་ཡོད། འོ་ད་དེ་རེད། ད་བྱས་ཙང་ཀ། ད་ཐུན་དང་ཐུན་མཚམས་ཚང་མ་ཉམས་ལེན་ཆགས་འདུག་བ། ཨེ་འདྲ་བྱེད་ཡ་ཡིན་ན། རེད་བ། ཤིན་ཏུ་ལེགས་པོ་ཡོད། ད་འདི་རེད། ད་དེ་འདྲས་པའི་ཆ་ཚང་ཅིག་བྱེད་ཐུབ་ན་མཆོག་ཏུ་གྱུར་པ་རེད། ད་ཡང་བློ་གྲོས་དམན་པ་དང་། དེ་འདྲས་པའི་སེམས་ལ་ཡང་དྲན་མ་ཐུབ་པ་ངེས་མ་ཐུབ་པ་དཀའ་ངལ་ཡོད་ན་ད་ག་རེ་བྱེད་དགོས་རེད་ལབ་ན་དེ། གལ་ཏེ་དེ་ལྟར་བྱེད་མ་ཐུབ་ཚེ་ད་གོང་དུ་བཤད་པ་དེ་གཅིག་གཅིག་གཉིས་གཉིས་ཀྱིས་བྱེད་མ་ཐུབ་ཚེ་བྱེད་ཐུབ་ཡ་འབད་བརྩོན་བྱེད་ཨ། ང་ཚོ་བསྡུས་པ་ལ་རྐྱང་རྐྱང་འགག་འདུག་ད་རྒྱས་པ་མི་དགོས་ཟེར་མཁན་དེ་རྐྱང་རྐྱང་དེ་བྱུང་ཡོད། དང་པོ་རྒྱས་པ་ལ་ཨུ་ཚུགས་རྒྱབ། ཁྱོན་ནས་བླངས་མ་ཁྱེར་ན་ནི་བསྡུས་པ་དེ་གང་འགྲོ་རོགས། ཟ་དུས་རྒྱས་པ་དེ་བྱས། ཉམས་ལེན་བྱེད་དུས་བསྡུས་པ་རྐྱང་རྐྱང་རེད། གལ་ཏེ་དེ་ལྟར་བྱེད་མ་ཐུབ་ཚེ་སྙིང་པོ་བསྡུ་བ་ནི་རྒྱལ་སྲས་ལག་ལེན་ལས། མདོར་ན་གང་དུ་སྤྱོད་ལམ་ཅི་བྱེད་ཀྱང་། རང་གི་སེམས་ཀྱི་གནས་སྐབས་ཅི་འདྲ་ཞིག་རྒྱུན་དུ་དྲན་དང་ཤེས་བཞིན་ལྡན་པ་ཡིས། གཞན་དོན་སྒྲུབ་པ་རྒྱལ་སྲས་ལག་ལེན་ཡིན། ག་དུས་ཡིན་ན་ཡང་གཞན་ཕན་གྱི་བསམ་པ་དང་གཞན་ཕན་གྱི་བྱ་བ་ལ་ཨ་ནི་གོམས་དགོས་རེད་ཅེས་གསུངས་པ་ལྟར། འགྲོ་འཆག་ཉལ་འདུག་སོགས་སྤྱོད་ལམ་ཐམས་ཅད་དུ་དྲན་ཤེས་བག་ཡོད་ཀྱི་སྒོ་ནས། ད་ངས་ནམ་རྒྱུན་འདི་མང་པོ་སྐྱོར་གྱི་ཡོད། སེམས་ཅན་ཐམས་ཅད་བདེ་བ་དང་ལྡན་པར་གྱུར་ཅིག་སེམས་ཅན་ཐམས་ཅད་སྡུག་བསྔལ་དང་བྲལ་བར་གྱུར་ཅིག་སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར་ཅིག་སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ལ་གནས་པར་གྱུར་ཅིག་ཨ་ལས་ཚིག་ཆད་དོ། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་བའི་རྒྱུ་དང་བྲལ་བར་གྱུར་ཅིག་སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར་ཅིག་སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ལ་གནས་པར་གྱུར་ཅིག་ཅེས་ཚད་མེད་བཞི་ཡི་བསམ་སྤྱོད་བཟང་པོ། འོ་ད་དེ། ཚད་མེད་བཞི་ཁོ་རང་བསམ་བཏང་དང་འགྲིག་གོ་ད་ཉིན་མཚན་གཉིས་ལ། ད་དེ་ནས་འདི་ཞུགས་ཏེ། འགྲོ་བའི་ཚེ་ན་བྱང་ཆུབ་སེམས་དྲན་བྱ། ད་དེ་ལས་རེད་བ། ད་ད་ལྟ་བྱང་ཆུབ་སེམས་ཀྱི་ཁ་ཐུག་ལས་ཡིན་ཙང་ཐུན་མཚམས་ལ་དེ་རང་བསམ་བཏང་། འགྲོ་བའི་ཚེ་ན་བྱང་ཆུབ་སེམས་དྲན་བྱ། འདུག་པའི་ཚེ་ན་བྱང་ཆུབ་སེམས་དྲན་བྱ། ཉལ་བའི་ཚེ་ན་བྱང་ཆུབ་སེམས་དྲན་བྱ། སྤྱོད་ལམ་ཀུན་ཏུ་བྱང་ཆུབ་སེམས་དྲན་བྱ། ཞེས་པ་ལྟར། སེམས་ཀྱིས་བསམ་ཞིང་ངག་ནས་སྨོས་པ་དང་། ལག་ལེན་གྱི་ཐོག་ནས་ཉམས་ལེན་གནང་བ་བཅས་བྱས་ཀྱང་རུང་བར་སེམས་སོ། སོ་ད་དེ་བཞག་ཞུ། ཁྲིད་མཚམས། ད་ཀུན་རྫོབ་བྱང་ཆུབ་སེམས་ཆ་ཚང་ཁྲིད་ཚར་རེད།